ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་དེ་ནས་ལྷག་དཀར་བཟང་ཟེར་ནས་ཞུ་ཡ་དང་། ཨ་ནི་ད་ང་ཚོ་ཁ་སང་ཨ་ནི་གར་འགྲོ་ཡོད་རེད་ཟེར་དུས་སྒང་ལ། ད་ཨ་ནི་ལེ་ལོ་གི་གཉེན་པོ་ལ་ཡ་དེ་ནས་བརྩོན་འགྲུས། ད་བརྩོན་འགྲུས་དེ་རང་རྒྱུད་ལ་ཡག་པོ་ཅིག་སྐྱེས་པ་ལ་ཡ། བརྩོན་འགྲུས་སྐྱེ་བའི་ཐབས་དེ་ལ་ཡང་སྟོབས་བཞི་བསྟེན་དགོས་ཡོད་རེད། ད་སྟོབས་བཞི་དེ་ག་རེ་རེད་ཟེར་དུས་སྒང་ལ་ཡ། མོས་པའི་སྟོབས། བརྟན་པའི་སྟོབས། དགའ་བའི་སྟོབས། དོར་བའི་སྟོབས་ཟེར་ནས། དེ་ནས་སྟོབས་བཞི། སྟོབས་བཞི་ལ་བརྟེན་ནས་སྐྱེ་དགོས་ཡོད་རེད། ད་དེའི་ནང་ནས་ཀྱང་ད་ལྟ་འདི་སྐབས་ལ་ཡང་མོས་པའི་སྟོབས་ཟེར་ཡ་དེ། ད་མོས་པའི་སྟོབས་དེ་མར་བཤད་ཡོང་དུས་སྒང་ལ། མོས་པའི་སྟོབས་དེ་བཤད་ཡོང་དུས་མོས་པའི་ཡུལ་ཟེར་ཡ་འགྲོ། མོས་པའི་འབྲས་བུ་ཟེར་ཡ་འགྲོ། ཨ་ནི་ད་མོས་པ་ཁོ་རང་གི་ངོ་བོ་འོ་ད་དེ་འདྲ་ཅིག་བྱས་ནས་བཤད་ཡོང་དུས། ད་མོས་པའི་ཡུལ་དེ་ལ་ཡ་དགེ་བ་དང་མི་དགེ་བ་དང་། དེ་ནས་དཀར་ནག་འདྲེས་མ་དང་། མཐའ་གཅིག་ཏུ་དཀར་པོ་ལས། མཐའ་གཅིག་ཏུ་ནག་པོ་ལས་ཟེར་ནས། འོ་དེ་འདྲ་གི་ཁྱད་པར་ཅིག་ཕྱེ། ད་དེ་ཁྱད་པར་དེ་ཕྱེ་འོང་དུས་སྒང་ལ། ད་མཐའ་གཅིག་ཏུ་དཀར་པོ་ལས་འབའ་ཞིག་བྱས་བསྡད་པ་ཡིན་ན། ང་ཚོ་ཞིང་ཁམས་དེ་འདྲའི་འདྲ་མི་འདྲ་ལ་དེ་ནས་སྐྱེ་གི་རེད། དེ་སྐྱེ་བའི་སྐབས་ལ་ཡ་ད་དེ་ལ་ཡ་དེ་ནས་སྐྱེ་གནས་ཀྱི་ཁྱད་པར་དང་། ཟས་ཀྱི་ཁྱད་པར་དང་། སྐྱེ་བའི་ཁྱད་པར་དང་། ལུས་ཀྱི་ཁྱད་པར་དང་། ཡོངས་འཛིན་གྱི་ཁྱད་པར་ཟེར་ནས། ད་ཁྱད་པར་མང་པོ་ཅིག་དང་ལྡན་གི་རེད། ཟེར་ནས་ཁ་སང་ད་དེ་འདྲའི་ཅིག་གསུངས་རེད། ད་དེ་རིང་ང་ཚོ་འགྲོ་ཡ་དེ་ག་རེ་འགྲོ་ཡོད་རེད། འགྲོ་དགོས་རེད་ཟེར་དུས་315་ནས། ད་315་གི་ནང་ལོགས་ལ་ག་རེ་ཡོང་གི་ཡོད་རེད་ཟེར། ནག་པའི་ལས་ཟེར་དེ་ནི་མི་དགེ་བའི་ལས་དེ། ད་སོ་སོ་མི་དགེ་བའི་ལས་བྱས་པ་ཡིན་ན་ད་ག་རེ་ག་རེ་ཡོང་གི་ཡོད་རེད། དེ་གི་རྣམ་སྨིན་འདི་ལ་ག་རེ་ཡོང་གི་ཡོད་རེད་ཟེར་ཡ། འོ་ད་དོན་དག་དེ་ཡོང་གི་འདུག་ད་དེ་གསུངས་འདི་སྒང་ལ་རྩ་ཚིག་དེ་ག་རེ། གཤིན་རྗེས་བསྐྱེད་པའི་པགས་པ་མ་ལུས་བཤུས་པའི་ཤིན་ཏུ་ཉམ་ཐག་ཅིང་། དེ་རེད་ད། ད་སོ་སོ་དེ་ནས་ཤི་ནས། ཨ་ནི་ད་མི་དགེ་བ་བྱས་པའི་རྣམ་སྨིན་དེ་ལ་ཡང་དམྱལ་བ་ལ་སྐྱེ་གི་རེད། ད་དམྱལ་བ་ལ་སྐྱེ་བའི་གནས་སྐབས་དེ་ལ་ཡང་གཤིན་རྗེ་གི་དེ་ནས་ཕོ་ཉ་དང་། འོ་ད་དེ་འདྲ་གི་སོ་སོ་ལས་སྣང་གི་དབང་གིས་དེ་འདྲ་གི་གཤིན་རྗེ་གི་ལས་མཁན་འདྲ་མི་འདྲ། འོ་དེ་འདྲ་གི་དེ་ཚོ་གི་སོ་སོ་གི་དེ་ནས་ཤ་གི་པགས་པ་དེ་ཚོ་ཚང་མ་དེ་དེ་ནས་བཤུས་གི་རེད། དེ་ནི་ཧ་ཅང་གི་ཉམ་ཐག་པ། ད་དེ་ཡོང་གི་རེད་བ། སོ་སོ་ལུས་ཀྱི་པགས་པ་ཚང་མ་དེ་དེ་ནི་བཤུས་བཞག་པ་ཡིན་ན་ད་དཔེ་མི་སྲིད་དཀའ་ངལ་དང་སྡུག་བསྔལ། དེ་ནི་རབ་ཏུ་ཚ་བའི་མེ་ཡིས་བཞུས་པའི་ཟངས་བཞིན་ལུས་ལ་བླུགས་གྱུར་པ། ད་ཧ་ཅང་གི་ཚ་པོ་མེ་ཤུགས་ཆེན་པོ་དེ་ནི་གི་མེ་གི་བསྐོར་ནས། དེ་ནི་ཟངས་དེ་ཚོ་མར་བཞུས་ནས། དེ་གི་དེ་ནི་དཔེ་ཁོ་ཁུ་བ་ནང་བཞིན་ཆགས་འོང་དུས་སྒང་ལ། དེ་གི་ཚ་པོ་ཚ་གྱང་དེ་ཨ་ནི་སོ་སོ་གི་ལུས་པོ་མར་པགས་པ་བཤུས་ཚར་ཡ་དེ་དུས་དེ་སྒང་ལ་བླུགས་ཡོང་གི་རེད། འབར་བའི་རལ་གྲིའི་མདུང་ཐུང་གིས་བསྣུན། ཤ་ཡི་དུམ་བུ་བརྒྱར་ལྷག་ཅིང་། འདི་ལྷག་ཟེར་ཡ་དེ་དུམ་བུ་དུམ་བུ་གཏོར་བཞག་ཡ་དོན་དག་ད་ག་རེ་རེད་ཟེར་ཏེ། མེ་དེ་ཚོ་དཔེ་དྲག་ཏུ་འབར་བཞིན་པའི་རལ་གྲི་དང་མདུང་ལ་སོགས་པ་དེ་ཚོ་སོ་སོ་གི་ལུས་པོ་ལ་ཕར་བསྣུན་ནས། ཨ་ནི་དཔེ་སོ་སོ་གི་ལུས་ཤ་དེ་ཚོ་དང་དཔེ་དུམ་བུ་དུམ་བུ་དུམ་བུ་འོ་དེ་འདྲ་བྱས་ནས། འོ་དེ་ནས་གཏུབ་འགྲོ་གི་རེད། ཤིན་ཏུ་འབར་བའི་ལྕགས་ཀྱི་ས་གཞི་ལྷུང་བ། མི་དགེ་མང་པོར་འགྱུར་ཟེར་དེ་རེད། ད་སོ་སོ་གནས་ས་གི་ཁྱད་པར། གནས་ཀྱི་ཁྱད་པར་འདྲ་བོ་དེ་ག་རེ་ཡོད་རེད་ཟེར། པ་མེ་དཔེ་ཤིན་ཏུ་འབར་བ། དྲག་ཏུ་འབར་དེ་ཉིད་ཀྱི་དེ་འདྲ་གི་ལྕགས་ཀྱི་ས་གཞི་དེ་འདྲ་གི་སྒང་ལ་ཡ་ཨ་ནི་བསྡད་གི་ཡོང་གི་ཡོད་རེད། འོ་ས་གཞིར་ལྷུང་བ། དེ་ཚོ་ག་རེ་གི་སྟོབས་ཀྱིས་ཡོང་གི་ཡོད་རེད། མི་དགེ་མང་པོར་འགྱུར་ཟེར་དུས་སྒང་། མི་དགེ་བ་སྟོབས་ཆེན་པོ། ཆོས་སྤོང་གི་ལས་བསགས་པ་དང་། མཚམས་མེད་ཀྱི་ལས་བསགས་པ་དང་། ད་དེ་ལ་སོགས་པའི་མི་དགེ་བའི་ལས་སྟོབས་ཆེན་པོ་བསགས་པ་དེ་ཚོ་ལ་བརྟེན་ནས། འོ་ད་དེ་འདྲ་དེ་ཡོང་གི་ཡོད། རྣམ་སྨིན་དེ་ཚོ་ཡོང་གི་ཡོད་རེད། འོ་ད་དེ་གསུང་ངོ་། མི་དགེ་བ་བྱས་ན་ཅི་མཆིས། དམྱལ་བ་མཆིས། ཡི་དྭགས་མཆིས། དུད་འགྲོ་མཆིས་གསུང་གི་འདུག་དགེ་བ་བསྒྲུབས་ན་ག་རེ་ཡོང་གི་རེད་ཟེར། འོ་དེ་ནས་ལྷ་མཆིས། མི་མཆིས། འོ་དེ་ནས་གསུང་གི་ཡོད་རེད། ད་དེ་རེད། ད་འདི་ནང་ལ་འདི་སྲོག་གཅོད་པ་ལ་སོགས་པའི་ལས་ཀྱིས་དམྱལ་བ་གཤིན་རྗེ་ཡི་སྐྱེ་བའི་པགས་པ་མ་ལུས་པ་བཤུས་པའི་སྡུག་བསྔལ་གྱིས་ཤིན་ཏུ་ཉམ་ཐག་ཅིང་། ལོངས་སྤྱོད་ཀྱི་ཁྱད་པར། ད་ཁོ་རང་ལ་ལོངས་སྤྱོད་འགྲོ། ང་ཚོ་ཡིན་ན་འདི་ནི་ལོངས་སྤྱོད་དང་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ལ་ལོངས་སྤྱོད་དགོས་རེད་བ། ད་དམྱལ་བའི་གནས་སྐབས་ལ་ཡང་ལོངས་སྤྱོད་ཡ་དེ་ག་རེ་རེད། རབ་ཏུ་ཚ་བའི་མེ་ཡིས་བཞུས་པའི་ཟངས་བཞིན་གྱི་ཁུ་བ་ལུས་ལ་བླུགས་པར་གྱུར་པའི་བཟོད་དཀའ་བ་ཟེར་དེ་རེད། ཁོ་ཚོ་ལ་ཡང་དེ་ནི་བེད་སྤྱོད་བཏང་ཡ་དེ་ཁྲོ་ཆུ་ཁོལ་མ་དང་དཔེ་ཟངས་དེ་ཚོ་ཕར་བཞུས་ནས་དཔེ་དེ་གི་ཚ་པོ་ཚ་གྱང་འོ་དེ་ནི་དེ་ཚོ་གཏོང་ཡ་དེ་ལུས་ལ་རེག་པ་དེ་འདྲ་གི་དེ་ནི་ཁོ་བེད་སྤྱོད་དེ། དེ་མ་ཟད་མེ་འབར་བའི་རལ་གྲི་དང་མདུང་ཐུང་གིས་བསྣུན་པའི་ཤ་ཡི་དུམ་བུ་བརྒྱ་ཕྲག་དུ་མར་ལྷག་ཅིང་འཐོར་བར་གྱུར་པ། གནས་ཀྱི་ཁྱད་པར་ག་འདྲ་ཡོད་རེད་ཟེར་ན། གནས་ཀྱི་ཁྱད་པར་ཤིན་ཏུ་འབར་བའི་ལྕགས་ཀྱི་ས་གཞིར་ལྷུང་བའི་ཉམ་ཐག་པར་གྱུར་པ། ད་དེ་ཚོ་ག་རེ་ལ་བརྟེན་ནས་ཡོང་གི་རེད་ཟེར་ཏེ། འདི་མཚམས་མེད་པ་དང་ཆོས་སྤོང་ལ་སོགས་པའི་ལས་མི་དགེ་བ་མང་པོ་དེ་དག་མྱོང་བར་འགྱུར་རོ་ཟེར་དེ་རེད། ད་སོ་སོ་གི་མཚམས་མེད་བྱས་པ། ཕ་བསད་པ། མ་བསད་པ་ལ་སོགས་པ། དེ་དང་ཉེ་བ་ལ་སོགས་པ་དང་། ད་མི་དགེ་བ་སྟོབས་ཆེན་པོ་དེ་འདྲ་བསགས་པ། འོ་དེ་འདྲ་དང་། དཔེར་ན་ང་ཚོ་སྲོག་གཅོད་པ་ཡིན་ན་སྲོག་གཅོད་པ་དེ་དཔེ་སྲོག་གཅོད་སྟོབས་ཆེན་པོ། ལས་སྟོབས་ཆེན་པོ་བསགས་པ། སྦྱོར་དངོས་མཇུག་གསུམ་ཚང་མ་དང་དེ་ནས་ཚང་ཚང་བྱས་ནས། འོ་དེ་འདྲའི་ལས་སྟོབས་ཆེན་པོ་བསགས་པ་དེ་ཚོ་ལ་བརྟེན་ནས། ཨ་ནི་ད་འདི་འདྲ་གི་སྡུག་བསྔལ་དེ་མྱོང་དགོས་ཆགས་ཡོད་རེད། ད་ག་ནང་བཞིན་གྱི་ད་ཆོས་སྤོང་གི་ལས། འོ་ད་ཆོས་སྤོང་གི་ལས་ད་ཧ་ཅང་གི་དེ་ནི་དཔེ། འོ་དེ་ནི་སྟོབས་ཆེན་པོ་ཅིག་དང་དཔེ་ཞེད་སྣང་ཚ་བོ་ཅིག་ཆགས་ཡོད་རེད། ད་ཆོས་སྤོང་གི་ལས་ཟེར་དུས་སྒང་ལ་གཙོ་ཆེ་ཤོས་ད་དེ་ནི་ད་སོ་སོ་དེ་ནི་ཆོས་ལ་མ་གུས་པ་བྱས་པ་ལ་སོགས་པ་དང་། འོ་ཡ། ད་དེ་ནི་ཅིག་ཨ་ནི་དེ་ནི་ཆོས་འདི་འདྲ་གི་པོ་ཏི་འདི་འདྲ་གི་དེ་ཚོ་ཡིན་ན་དེ་ཚོ་ལ་གུས་ཞབས་མེད་པ་འདྲ་མི་འདྲ་བྱེད་ཡ་ལ་སོགས་པ། འོ་ད་དེ་འདྲ་བྱས་པ་ཡིན་ན་ཆོས་སྤོང་གི་ལས། འོ་དེ་འདྲ་ཆགས། དེ་ནས་གྲུབ་མཐའ་གི་ཆགས་སྡང་ལ་སོགས་པ་བཤད་པ་དང་། ཆོས་ལུགས་གཅིག་བཟང་ང་རེད་ངན་པ་རེད་ཅི་ཅི་ཅིག་ཟེར་འགྲོ། ད་ཆོས་ལ་ཁ་འདྲ་མི་འདྲ་བཏང་ཡ་ལ་སོགས་པ། འོ་དེ་ཚོ་ཚང་མ་དེ་ཆོས་སྤོང་ཆགས་འགྲོ་གི་ཡོད་རེད། ཆོས་སྤོང་དེ་ལས་སྟོབས་ཆེ་ཤོས། ལས་ཀྱི་ནང་ནས་ལས་སྡུག་སྟོབས་ཆེ་ཤོས་ཅིག་དེ་དེ་ནི་ཆོས་སྤོང་གི་ལས་ཆགས་ཀྱི་རེད། འོ་དེ་ཡིན་དུས་སྒང་ལ་དེ་ཚོ་ཡང་གཟབ་གཟབ་བྱེད་དགོས་ཡ་དེ་འདྲ་རེད། ད་མཇུག་བསྡུ་དེ། མོས་པ་གི་མཇུག་བསྡུ་དེ་རེད། མོས་པ་གི་མཇུག་བསྡུ་དེ། དེ་བས་དགེ་ལ་མོས་བྱ་ཞིང་། གུས་པ་ཉིད་དུ་བསྒོམ་པར་བྱ། རྒྱུ་མཚན་དེ་ཡི་ཕྱིར་ན། དགེ་བ་ལ་མོས་པ། འོ་དེ་ལ་ཡང་དེ་ནི་སོ་སོ་གི་དེ་ནི་གུས་པའི་ཚུལ་གྱིས་སྒོམ་དགོས་ཀྱི་ཡོད་རེད། དེ་བས་ཟེར་དུས་སྒང་། འོ་རྒྱུ་མཚན་དེ་ཡི་ཕྱིར་ན། སོ་སོ་གི་དེ་དགེ་བའི་ཕྱོགས་ལ་གཟབ་གཟབ་བྱས་ན་རྣམ་སྨིན་དེ་འདྲ་ཡོང་གི་རེད། མི་དགེ་བའི་ཕྱོགས་ལ་ཨ་ནི་གཟབ་གཟབ་མ་བྱས་ན་སོ་སོ་ལ་སྡུག་བསྔལ་མྱོང་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས། ཨ་ནི་དགེ་བ་ལ་མོས་པའི་མོས་པ་དེ་ལ་ཡང་གུས་པའི་ཚུལ་གྱིས་སོ་སོ་དེ་ཉམས་ལེན་བྱེད་དགོས་རེད། སྒོམ་དགོས་ཀྱི་ཡོད་རེད། འོ་དེ་སོང་། ད་གཉིས་པ་དེ་དེ་ནི་བརྟེན་པའི་སྟོབས་རེད། ད་བརྟེན་པའི་སྟོབས། འོ་ནི། ད་བརྟེན་པའི་སྟོབས་ཟེར་ན་ང་རྒྱལ་གྱི་སྟོབས་ཟེར་ན་ད་དེ་ད་ག་རང་ཡིན་པ། འོ་དེ། དེ་ལ་གཉིས་འདུག་བརྩོན་པ་བརྟེན་པ་དང་བརྩམས་ནས་དེ་ནི་ཞུགས་པ་བརྟན་པར་བྱེད་པའོ་ཟེར་གཉིས་ཀྱི། དང་པོ་བརྩོན་པ་བརྟེན་པ་ལ་གཉིས་འདུག་ལེགས་པར་བརྟགས་ནས་བརྩོན་པ་དང་། ཨ་ནི་བརྩམས་ནས་དོར་བའི་ཉེས་དམིགས་སོ། འོ་དེ། དང་པོ་ལེགས་པར་བརྟགས་ནས་བརྩོན་པ། དེ་རེད། ད་ང་ཚོས་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་སོ་སོ་གི་སྒྲུབ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་བྱ་བ་དེ་བྱས་ན་ཕན་ཐོགས་འདུག་མི་འདུག་ཨ་ནི་འཕྲལ་ལ་ཕན་ཐོགས་ཡོད་པ་ཡིན་ན་ཕུགས་ལ་གནོད་ཀྱི་འདུག་གནོད་ཀྱི་མི་འདུག་འོ་དེ་འདྲ་གི་བསམ་བློ་བརྟག་དཔྱད་ཞིབ་ཚགས་པོ་བཏང་ནས་དེ་ནི་བྱ་བ་དེ་བྱེད་དགོས་ཀྱི་ཡོད་རེད། ད་དོན་དག་དེ་གསུང་གི་རེད། ལེགས་པར་བརྟགས་ནས་བརྩོན་པ་ཟེར་ཏེ་སོ་སོ་གི་བརྟག་དཔྱད་ཞིབ་མོ་བྱས་ནས་བྱ་བ་དེ་བྱེད་དགོས་ཀྱི་ཡོད་རེད། འོ་དེ་རེད། རྡོ་རྗེ་རྒྱལ་མཚན་མཆོག་དགའ་ཡིས། བརྩམས་ནས་ང་རྒྱལ་བསྒོམ་པར་བྱ། ད་ལྟ་འདི་བརྟེན་པའི་དེ་ནི་ང་རྒྱལ་ཟེར་ན། དེ་ནི་མ་རེད། བརྟེན་པའི་སྟོབས་ཟེར་ན་ང་རྒྱལ་གྱི་སྟོབས་ཟེར་ན་དེ་གཉིས་གཅིག་པ་ཡིན་པ། འོ་དེ། ད་དེ་ནི་རྡོ་རྗེ་རྒྱལ་མཚན་མཆོག་དགའ་ཡིས་ཟེར་དུས་སྒང་ལ་ད་འདི་མདོ་ཕལ་པོ་ཆེ་གི་ནང་ལ་འདི་འདྲ་གསུངས་འདུག་རྡོ་རྗེ་རྒྱལ་མཚན་གྱི་མདོ་ཡི་བསྔོ་བ་དྲུག་པ་ལས་ད་ལེའུ་དྲུག་པ་གི་ནང་ལོགས་ལ། དཔེར་ན་ལྷ་ཡི་བུ། ལྷ་ཡི་བུ། ཉི་མ་འཆར་བ་ན་དམུས་ལོང་དང་རིས་མི་མཉམ་པ་ལ་སོགས་པའི་ཉེས་པས་མི་གདུང་བར་དབུས་སུ་གྱུར་པའི་ཡུལ་རྣམས་སྣང་བར་བྱེད་པ་ལྟར་ཟེར་ཏེ་དེ་དཔེ་རེད། དཔེ་ག་རེ་གསུང་གི་ཡོད་རེད་ཟེར་ཏེ། དཔེར་ན་ནམ་མཁའ་ལ་ཉི་མ་ཤར་ཡོང་བའི་སྐབས་ལ་ཟེར། ད་མིག་ལོང་བ་རེད། ཁོ་རང་རང་བཞིན་གྱི་མིག་ལོང་བ་ཡིན་པ་དང་། ཨ་ནི་ཡང་ང་ཚོ་དེ་ནས་ཕར་ས་ཆ་ལ་མར་ཤར་འོང་དུས་སྒང་ལ་ཁོ་རིས་དེ་ཚོ་གི་ཁོ་ཕར་བསྒྲིབས་ནས་ཉི་མའི་འོད་ཕོག་མ་བཅུག་པ་དེ་འདྲའི་གི་ཡང་ས་ཆ་ཁོ་རང་གི་སྐྱོན་གྱི་ཐོག་ནས་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་གི་མིག་ལོང་བ་དང་དེ་འདྲའི་གི་ས་ཆ་ཁོ་རི་ཁ་ཁ་ཁུག་ཁུག་འདྲ་བོ་ཡོད་མཁན་དེ་ཚོ་གི་ཁོ་ཉི་མ་གི་འོད་དང་དེ་ནས་ཁོ་རང་ཚོ་ཕོག་ཐུབ་དེ་ཁོ་རང་ཚོ་གི་སྐྱོན་རེད་མ་གཏོགས། དེ་ཚོ་གི་སྐྱོན་གྱི་ཉི་མའི་འོད་ཟེར་ལ་སྒྲིབ་པ་འདྲ་བོ་དང་ཉི་མའི་འོད་ཟེར་ཅིག་ཕོག་མ་ཐུབ་པ་འདྲ་བོ་དེ་འདྲ་ལ་སྐྱོན་བྱུང་ཐུབ་ཀྱི་རེད་པས་ཟེར་ན་ཐུབ་ཀྱི་མ་རེད་ཟེར། ཁོ་ཉི་མའི་འོད་ཟེར་དེ་ཁོ་སྟོབས་ཡ་ཆེན་པོ་ཕྱོགས་རིས་ཡ་མེད་པ། འདི་ལ་ཤར་དགོས་ཀྱི་འདུག་འདི་ལ་ཤར་དགོས་ཀྱི་མེད་ཟེར་དེ་འདྲ་གི་ཀུན་སློང་ལ་སོགས་པ་དེ་འདྲ་ཡ་མེད་སོང་ཙང་། འོ་དེ་ནི་དེ་ལ་ཡ་དེ་ནི་གཡོལ་ཐུབ་ཀྱི་མ་རེད། དེ་དཔེ་རེད། བྱང་ཆུབ་སེམས་དཔའ་གཞན་གྱི་དོན་དུ་འཆར་བ་ཡང་། སེམས་ཅན་གྱི་ཉེས་པ་སྣ་ཚོགས་ཀྱིས་མི་ལྡོག་ཅིང་། ད་རྒྱལ་སྲས་བྱང་ཆུབ་སེམས་དཔའི་མོས་པ་ལ་སོགས་པའི་དེ་ནི་སྟོབས་བསྐྱེད་ནས་བརྩོན་འགྲུས་ལ་སོགས་པ་དེ་འདྲ་གི་ཉམས་ལེན་འོ་དེ་ནི་བརྟན་པོ་ཡོད་སོང་ཙང་། སེམས་ཅན་གཞན་གྱིས་ཁོ་ཚོ་ལ་ཡ་དེ་ནི་ཅིག་སྤྱོད་པ་སྤྱོད་ལམ་སྡུག་ཡ་བསྟན་པ་ལ་སོགས་པ་དང་། ད་དེ་ལ་སོགས་པའི་གི་སེམས་ཅན་གྱི་སྐྱོན་གྱི་ངོས་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་དེ་ནི་ཉམས་ལེན་ལ་སོགས་པ་དང་གཞན་དོན་བྱེད་པ་ལ་ཡ་གེགས་བྱེད་ཐུབ་ཀྱི་ཡོད་རེད་པས་ཟེར་ན་དེ་གེགས་བྱེད་ཐུབ་ཀྱི་མ་རེད། འོ་དེ་ཉིད་དཔེ་དོན་དེ་རེད། དབུས་སུ་གྱུར་པའི་གདུལ་བྱ་རྣམས་སྨིན་པ་དང་གྲོལ་བར་བྱེད་དོ། རྒྱལ་སྲས་བྱང་ཆུབ་སེམས་དཔས་ཁོ་ག་རེ་རེད་ཟེར་དུས་སྒང་ལ་ཉམས་ལེན་གྱི་སྒང་དང་གོམས་གཤིས། ཉམས་ལེན་གྱི་སྒང་ལ་གོམས་གཤིས་དེ་ཡག་པོ་ཡོད་སོང་ཙང་། ཨ་ནི་གཞན་གྱི་དེ་ནི་སྐྱོན་གྱི་དེ་ལ་ཡང་བར་ཆད་དེ་ནི་བྱེད་ཐུབ་ཀྱི་མ་རེད། ཁོ་རང་གི་གདུལ་བྱ་དེ་ནི་ག་རེ་ཟེར་དུས་སྒང་ལ་གདུལ་བྱ་ལ་དོ་སྣང་ཡོད་དེ་ཉིད་དེ་ཚོ་ཨ་ནི་ཁོ་སྨིན་གྲོལ་གྱི་ལམ་ལ་ཟེར་ན་སྡུག་བསྔལ་གྱི་གནས་ནས་གྲོལ་བར་བྱེད་ཐུབ་ཀྱི་རེད། ཞེས་གསུངས་པའི་ཆོ་ག་ཡིས་དགེ་བའི་ལས་བརྩམས་ནས་མཐར་ཕྱིན་པར་བྱེད་པའི་ང་རྒྱལ་བསྒོམ་པར་བྱའོ། འོ་དེ་འདྲ་ཡིན་སོང་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གི་ཉམས་ལེན། འོ་དེ་ཉམས་ལེན་གྱི་སྒང་ལ་ང་རྒྱལ་བསྒོམ་པའི་སྟོབས་ཀྱིས། འོ་དེ་འདྲའི་ཁོ་ཚོ་ལ་གཞན་དག་གིས་བར་ཆད་བྱེད་མི་ཐུབ་པ་ལ་སོགས་པ་དེ་འདྲའི་མཐར་ཕྱིན་པ་ཅིག་ཡོང་ཡོད་རེད་བ། དེ་དང་རྗེས་སུ་མཐུན་པ་ཅིག་ནི་ང་རང་ཚོ་ཡིན་པ་ཡིན་ན་ཡང་། དགེ་བའི་ལས་བརྩམས་ཏེ་དེ་དང་དེ་ལ་མཐར་ཕྱིན་པར་བྱེད་དགོས་འདུག་བསམ་པའི་ང་རྒྱལ་སྒོམ་དགོས་ཡོད་རེད། ད་འདི་སྐབས་ཀྱི་ང་རྒྱལ་ཟེར་ཡ་དེ་གཙོ་བོ་དེ་སེམས་ཤུགས་དང་སྤོབས་པ་དང་དེ་འདྲའི་ལ་ཡང་ང་རྒྱལ་གྱི་མིང་བཏགས་དགོས་རེད་མ་གཏོགས། ང་ཚོ་ནམ་རྒྱུན་གྱི་རྩ་ཉོན་དྲུག་གི་ནང་གི་ང་རྒྱལ་དེ་ལ་བཤད་གི་ཡོད་མ་རེད། ང་རྒྱལ་ཞེས་པའི་མིང་གཅིག་པ་ཡིན་ན་ཡང་གོ་རྒྱུ་ལོགས་ཀ་ཆགས་འགྲོ་གི་རེད། རྩ་ཉོན་གྱི་ནང་གི་ང་རྒྱལ་དེ་གིས་རང་རྒྱུད་ལ་སྐྱེ་ཡོང་པ་ཡིན་ན་སོ་སོ་གི་སེམས་རྒྱུད་དེ་མ་ཞི་བར་བྱེད་ཀྱི་ཡོད་རེད། འདིའི་སྐབས་ཀྱི་ང་རྒྱལ་བསྒོམ་པར་བྱ་ཞེས་པའི་ང་རྒྱལ་དེ་རང་རྒྱུད་ལ་སྐྱེ་ཡོང་དུས་སྒང་ལ་སོ་སོ་ལ་བློ་སྟོབས་སླེབས་ཀྱི་ཡོད་རེད། འོ་ད་དེ་གཉིས་མ་འདྲེས་པ་ཅིག་བྱེད་དགོས་ཀྱི་ཡོད་རེད། འོ་དེ་རེད། ད་དེ་འདྲའི་ང་རྒྱལ་བསྒོམ་པ་ལ་ཡང་དང་པོ་དེ་ནི་སོ་སོ་གི་བྱ་བ་དེ་བརྟག་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ་ད་འདི་ནང་ལ་འདུག་དང་པོར་སྦྱོར་བ་བརྟགས་ནས་ནི། དེ། དང་པོ་བྱ་བ་དེ་ལ་མ་འཇུག་པའི་སྔོན་ལ་ཡ། དང་པོར། སྦྱོར་བ་ཟེར་དུས་སྒང་ལ། སྦྱོར་བ་དེ་དེ་བྱ་བ་དེ་སོ་སོ་གིས་སྒྲུབ་ནུས་ཀྱི་འདུག་ནུས་ཀྱི་མི་འདུག་སོ་སོ་ལ་དེ་ནུས་པ་དེ་འདུག་མི་འདུག་འོ་དེ་བརྟག་དཔྱད་བྱེད་དགོས་ཀྱི་རེད་ཟེར་ཏེ། དང་པོ་སྦྱོར་བ་བརྟགས་ནས་ནི། འདི་སྦྱོར་བ་ཟེར་ཏེ། སོ་སོ་ལ་བྱ་བ་དེ་སྒྲུབ་པའི་ནུས་པ། སྦྱོར་བ་དེ་ནུས་པ་ཡོད་མེད་སོ་སོ་ཡག་པོ་ལེགས་པར་བརྟགས་པའི་ཐོག་ནས། བརྟགས་ནས་ནི། རེད་སོང་། དང་པོར་སྦྱོར་བ་བརྟགས་ནས། བྱ་བ་དེ་དང་དེ་ག་རེ་ཆོས་འཇིག་རྟེན་གྱི་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་དེ་དང་དེ་ལ་ཡང་མ་འཇུག་པའི་སྔོན་ལ་སོ་སོ་གི་དེ་སྒྲུབ་སྦྱོར་བ་དེ་དེ་སྒྲུབ་ནུས་ཀྱི་འདུག་ནུས་ཀྱི་མི་འདུག་འོ་དེ་ཡག་པོ་ཅིག་བརྟགས་པའི་ཐོག་ནས། བརྟགས་ནས་ནི། བརྩམ་མམ་ཡང་ན་མི་བརྩམ་བྱ། དེ་སོ་སོ་གི་སྒྲུབ་ནུས་ཀྱི་འདུག་སྒྲུབ་ནས་ཕན་ཐོགས་འདུག་ཨ་ནི་སོ་སོ་ལ་ཕན་ཐོགས་ཡོད་པ་ཙམ་དུ་མ་ཟད་པའི་གཞན་དག་ལ་ཕན་ཐོགས་ཡོད་པ་དང་། འཕྲལ་དང་ཕུགས་གཉིས་ཀྱི་ནང་ནས་ཕུགས་ལ་ཕན་ཐོགས་ཡོད་པ་ཅིག་ཡིན་པ་ཡིན་ན་ངེས་པར་དུ་བརྩམ་དགོས་ཀྱི་ཡོད་རེད། ཡང་ཅིག་འཕྲལ་སེལ་གྱི་ཕན་ཐོགས་ཡོད་པ་ཅིག་ཡིན་ན་ཕུགས་ལ་གནོད་པ་ཡོད་མཁན་ཅིག་ཡིན་པ་ཡིན་ན་ནི་རྩོམ་གྱི་ཡོད་མ་རེད། ཡང་ཕུགས་ལ་ཕན་ཐོགས་ཡོད་པ་ཡིན་ན་ཡང་རང་རང་གི་སྒྲུབ་ནུས་ཀྱི་མེད་པ་ཡིན་ན་དང་པོ་ནས་བཞག་ན་ཡག་ཡོད་རེད། འོ་དེ་གསུང་དགོས་རེད། བརྩམ་མམ་ཡང་ན་མི་བརྩམ་བྱ། མ་བརྩམས་པ་ཉིད་མཆོག་ཡིན་གྱི། སོ་སོ་གི་སྒྲུབ་མི་ནུས་བཞིན་དུ་དེ་དང་བྱ་བ་དེ་དང་དེ་ལ་དང་པོ་ནས་མ་འཇུག་ན་ཡག་ཡོད་རེད། དང་པོ་ནས་མ་འཇུག་ན་ཡག་ཡོད་རེད་ལབ་པ་རེད། མ་བརྩམས་པ་ཉིད་མཆོག་ཡིན་གྱི། སོ་སོ་གི་སྒྲུབ་མི་ནུས་བཞིན་དུ་བྱ་བ་དེ་དང་དེ་ལ་ཡང་དང་པོ་ནས་དེ་དང་དེ་མ་བརྩམས་པ་ཉིད་མཆོག་རེད། མ་བརྩམས་ན་ཡག་ཡོད་རེད། བྱ་བ་དེ་ལ་མ་འཇུག་ན་ཡག་བྱ་བ་དེ་ལ་ཡང་འཇུག་ཨ་ནི་མཐའ་ཏག་ཏག་ཅིག་སྐྱེལ་མ་ཐུབ་པ་ཡིན་ན་ད་དེ་གོམས་གཤིས་ངན་པ་ཆགས་འགྲོ་གི་ཡོད་རེད་དེ་གསུངས། མ་བརྩམས་པ་ཉིད་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་བྱའོ། གལ་སྲིད་ཉེས་མེད་ཀྱི་སོ་སོ་གི་ལས་ཀ་བྱ་བ་ཅིག་འགོ་བརྩམས་བཞག་པ་ཡིན་ན། དང་པོ་སྔོན་ལ་ཡང་དེ་ལ་ཡང་ཅིག་ཕན་ཐོགས་ཡོད་མེད་ལ་སོགས་པ་བརྟག་དཔྱད་ཞིབ་མོ་བྱས། རང་རང་གིས་སྒྲུབ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཡག་པོ་ཅིག་བསམ་བློ་བཏང་། དེ་འདྲའི་བསམ་བློ་བཏང་བའི་ཐོག་ནས་ད། སོ་སོ་གི་དེ་སྒྲུབ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་བསམ་ནས་བྱ་བ་དེ་ཨོ་ད་སྒྲུབ་ནུས་ཀྱི་མི་འདུག་ད་ང་དེ་ཅིག་པ་མཐར་ཕྱིན་པ་ཅིག་ཡོངས་སུ་རྫོགས་པ་བྱ་བ་དེ་ཡོངས་སུ་རྫོགས་པ་ཅིག་བྱེད་ཐུབ་ཀྱི་མི་འདུག་བསམ་པ་ཡིན་ན་དང་པོ་ནས་བཞག་ན་ཡག་གི་རེད། ད་གལ་སྲིད་ཉེས་མེད་ཀྱི་ཅིག་དེ་བྱ་བ་དེ་བྱེད་པ་ལ་ཡང་འཕྲལ་ཕུགས་རྒྱང་གསུམ་ཚང་མ་རང་གཞན་རོགས་གསུམ་ཚང་མ་ལ་ཕན་ཐོགས་ཡོད་པ་ཅིག་དང་སོ་སོ་གི་དེ་བྱེད་ནུས་པ་ཅིག་དེ་འདྲ་ཅིག་ཡོང་གི་ཡོད་པ་ཡིན་ན། དེ་ནས་བྱ་བ་དེ་འགོ་བརྩམས་ན་འགྲིག་གི་ཡོད་རེད། བྱ་བ་དེ་འགོ་ཅིག་བརྩམས་སོང་པ་ཡིན་ན། དེ་ནི་ཁྱོན་ནས་དེ་བར་ལ་ཡང་བར་མཚམས་བཞག་ཡ་ཡོད་མ་རེད། བྱ་བ་དེ་འགོ་བཙུགས་ནས་མཐའ་མ་འཁྱོལ་བར་དུ་སོ་སོ་བྱ་བ་དེ་མགོ་མཇུག་བར་གསུམ་ཆ་ཚང་པོ་ཅིག་བཟོ་ཐུབ་དགོས་ཀྱི་ཡོད་རེད་གསུང་གི་རེད། ད་དེ་བྱ་བ་ལ་འཇུག་པའི་དང་པོ་རང་གི་བློ་ཡི་འབྱོར་པ། ནུས་པ་ཡོད་མེད་ལེགས་པར་བརྟགས་ནས་ནི། ནུས་ན་བརྩམ་པར་བྱ་བའམ། ཡང་ན་མི་ནུས་ན་མི་བརྩམ་པར་བྱའོ། མ་ནུས་ན་དང་པོ་ནས་བྱ་བ་དེ་བྱེད་ཀྱི་ཡོད་མ་རེད། མ་བརྩམས་པ་ཉིད་མཆོག་ཡིན་གྱི། སོ་སོ་གིས་མ་ནུས་པ་ཡིན་པ་ཡིན་ན་དང་པོ་ནས་བྱ་བ་དེ་ལ་མ་ཞུགས་ན་ཡག་ཡོད། བྱ་བ་དེ་མ་བྱས་ན་ཡག་ཡོད་རེད། བརྩམས་ནས་མཐར་མ་ཕྱིན་པར་བར་དུ་དེ་ལས་ལྡོག་པར་མི་བྱའོ། ཡང་སོ་སོ་བྱ་བ་ཅིག་འགོ་བརྩམས་ཚེ་སོ་དེ་བྱ་བ་དེ་ཡང་ཅིག་མཐའ་འཁྱོལ་བ་ཅིག་མ་བྱས། བྱ་བ་ཅིག་འགོ་བརྩམས་ཚེ་བརྩམས་ད་དེ་ང་ཚོ་ལ་མང་པོ་ཡོད། ད་ང་དང་ང་ཞེས་བྱ་བའི་གང་ཟག་ལ་མང་པོ་ཡོང་གི་རེད། ཅིག་བྱ་བ་ཅིག་འགོ་བརྩམས་བྱས་ཅིག་ཡང་དེ་དེ་མཇུག་མ་འཁྱོལ་བ་ཅིག་ཡང་དེ་མཚམས་བཞག་དེ་མཚམས་བཞག་དེ་མཚམས་བཞག་དེ་མཚམས་འོ་དེ་འདྲའི་ཅིག་ཡོང་གི་ཡོད་རེད་བ། ད་དེ་འདྲའི་ཅིག་བྱས་པ་ཡིན་ན་ག་རེ་ཡོད་རེད་ཟེར་ཏེ་བྱས་ཙང་དེ་གི་གོམས་གཤིས་ངན་པ་ཆགས་འགྲོ་གི་ཡོད་རེད། ད་དེ་འོག་ལ་ཡོང་གི་འདུག་ད་གོམས་གཤིས་ངན་པ་ཅིག་ཁོ་བྱ་བ་ཅིག་འགོ་བརྩམས་ཚེ་བརྩམས་ཚེ་ཅིག་དེ་ཡ་ཅིག་ཁུངས་འཁྱོལ་བ་ཅིག་ཁྱོན་ནས་མ་བྱས་པ་ཅིག་ད་ང་ཚོ་འཇིག་རྟེན་གྱི་ཡོངས་གྲགས་ཀྱི་ཐོག་ནས་ཡིན་ན་ཡང་དེ་ཡག་པོ་བརྩི་གི་མི་འདུག་ཨ། མི་དེ་ད་ཅིག་བྱ་བ་ཅིག་ཆ་ཚང་པོ་ཅིག་ཁྱོན་ནས་བྱེད་གི་མ་རེད། ཁོ་པས་བྱ་བ་ཅིག་ཅིག་ལས་འཕྲོ་རྐྱང་རྐྱང་བྱས་ནས་བཞག་གི་རེད། བྱ་བ་བྱེད་འཕྲོ་རྐྱང་རྐྱང་བྱས་ནས་བཞག་གི་རེད། འོ་དེ་འདྲའི་ལབ་ཡ་ཅིག་ཡོང་གི་རེད་པ། འོ་ད་དེ་ནི་གོམས་གཤིས་དང་བག་ཆགས་ངན་པ་ཆགས་འགྲོ་གི་རེད། དེ་ཆགས་སོང་པ་ཡིན་ན་ཚེ་འདི་ཙམ་དུ་མ་ཟད་པའི་སྐྱེ་བ་ཕྱི་མ་རྣམས་སུ་ཡང་དེ་གིས་གནོད་ཀྱི་རེད། འོ་དེ་ཡིན་དུས་གང་ལ་ང་ཚོ་ག་རེ་ཡིན་ན་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་དེ་དང་དེ་སོ་སོ་གི་འགོ་བརྩམས་ཐུབ་མི་ཐུབ་དེ་དང་པོ་བརྟག་དཔྱད་བྱེད། འགོ་བརྩམས་ནས་ངེས་པར་དུ་མཐའ་འཁྱོལ་བ་ཅིག་བྱེད་མ་ཐུབ་པ་ཡིན་ན་ཚེ་འདི་ཙམ་དུ་མ་ཟད་པའི་སྐྱེ་བ་ཕྱི་མ་རྣམས་སུ་ཡང་བག་ཆགས་ངན་པ་གོམས་གཤིས་ངན་པ་ཆགས་འགྲོ་གི་ཡོད་རེད། ཨང་ཡ། བརྩམས་ནས་དོར་བའི་ཉེས་དམིགས་ད་དེ་ལ་འདུག་བྱ་བ་དེ་མ་རྩོམ་མ་ཐུབ་ན་མ་རྩོམ་ན་ཡག་ག་ཡོད་རེད། གལ་སྲིད་ཉི་མས་ཡང་ཅིག་འགོ་བརྩམས་ཚེ་སོ་དེའི་པར་རིས་དེ་ལ་ཡང་མཐའ་འཁྱོལ་བ་ཅིག་མ་བྱས་ནས་བཞག་བཞག་པ་ཡིན་ན་དེ་ལ་ཡང་སྐྱོན་ཡོད་རེད་ཟེར་ཏེ། བརྩམས་ནས་དོར་བའི་ཉེས་དམིགས་ནི། བརྩམས་ནས་དོར་བ་ལ་ཉེས་པ་ཅི་ཡོད་ཅེ་ན། བྱ་བ་ཅིག་འགོ་བརྩམས། དེ་མཐའ་འཁྱོལ་བ་ཅིག་མ་བྱས་པ་བྱས་ནས་ཨ་ནི། བཞག་བཞག་པ་ཡིན་ན་དེ་ལ་སྐྱོན་ག་རེ་ཡོད་རེད། ཉེས་པ་ག་རེ་ཡོད་རེད་ཟེར་ན། འདི། སྐྱེ་བ་གཞན་དུ་དེ་གོམས་ཤིང་། སྡིག་དང་སྡུག་བསྔལ་འཕེལ་བར་འགྱུར། བྱས་ཙང་། སོ་སོ་ཚེ་འདི་ལ་ཡིན་ན་ཡང་ལས་ཀ་མཐའ་འཁྱོལ་བ་ཅིག་དང་མཐའ་ཅིག་ལས་ཀ་ཅིག་ཡོངས་སུ་རྫོགས་པ་འདྲ་བོ་ཅིག་ཁྱོན་ནས་མེད་པ། མཛུབ་བཙུགས་ས་འདྲ་བོ་ཁྱོན་ནས་མེད་པ། འོ་དེ་འགོ་བཙུགས་ཚེ་བཙུགས་ཚེ་བཟོ་མཐའ་པའི་སྤུས་པ་ནི་ཁྱོན་ནས་མེད་པ་དེ་འདྲའི་ཁྱད་མཚར་བ་ཅིག་ཆགས་པ་ཡིན་ན་ཚེ་འདི་ལ་ཡིན་ན་ཡང་ལྟ་ས་དེ་འགོ་ཁྱོན་ནས་མེད་པ་ཅིག་ཆགས་ཀྱི་ཡོད་རེད། ད་སྐྱེ་བ་གཞན་དུ་ཁོ་སྐྱེ་བ་ཕྱི་མ་རྣམས་སུ་ཡང་དེ་གི་གོམས་གཤིས་ངན་པ་དེ་ཆགས་པའི་སྟོབས་ཀྱིས་སོ་སོ་ལ་སྡིག་པ་འཕེལ་གྱི་རེད། སྡུག་བསྔལ་འདྲ་མི་འདྲ་མྱོང་གི་རེད་ཟེར་བ་རེད་དེ། སྐྱེ་བ་གཞན་དུ་དེ་གོམས་ཤིང་། སྡིག་དང་ཟེར་ཏེ་སྡིག་པ་རྣམ་པ་སྣ་ཚོགས་ཡོང་གི་རེད། སྡུག་བསྔལ་འཕེལ་བར་འགྱུར་ཟེར། སྡིག་པ་འདྲ་མི་འདྲ་མང་པོ་བསགས་འོང་དུས་གང་ལ་སྡུག་བསྔལ་དེ་འཕེལ་གྱི་རེད། གཞན་དང་འདྲིས་པའི་དུས་ཀྱང་ནི། དམན་གྱུར་ཏེ་ཡང་། དེ་ནི་འགྲུབ་མི་འགྱུར། བྱས་ཙང་། དེ་ལས་གཞན་པ་དེའང་ཁོ་སོ་སོ་འདྲིས་པོ་འདྲ་བོ་ཅིག་བསྟེན་ས། རེད་བ་ཡ། ང་ཚོ་ལས་ཁུངས་འདྲ་བོ་ཅིག་གི་ནང་ལ་བསྡད་པ་ཡིན་ན་སོ་སོ་གི་ཅིག་ལས་ཀ་དེ་མཐའ་འཁྱོལ་བ་ཅིག་བྱེད་དགོས། སོ་སོ་ལ་ལས་འགན་གང་ཡོད་པ་དེ་དང་པོ་སོ་སོ་གི་དེ་དཀར་ཙ་བྱེད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་སོ་སོ་གི་བསམ་བློ་བཏང་། བྱེད་ཐུབ་ཀྱི་མི་འདུག་ན་ང་དེ་བྱེད་ཐུབ་ཀྱི་མ་རེད་ཟེར་ནས་དང་པོ་ནས། བྱེད་ཐུབ་ཀྱི་འདུག་ཟེར་ནས་དང་པོ་ཁས་ལེན་ཚར་སོང་པ་ཡིན་ན་དེ་ནི་འགོ་བཙུགས་པ་ནས་དེ་ནི་མཇུག་མ་འཁྱོལ་བར་དུ་སོ་སོ་གི་ཏག་ཏག་ཅིག་སྤུས་དག་པོ་ཅིག་བཟོ་བ་ཡིན་ན། ཁོ་ཅིག་སྤྱི་ཚོགས་ལ་ཕན་གི་རེད། སོ་སོ་ལ་ཕན་གི་རེད། ལས་ཁུངས་ལ་ཕན་གི་རེད། ག་རེ་ལ་ཡིན་ན་ཁོ་ཕན་འགྲོ་གི། ལས་ཀ་ཕྱོགས་གཅིག་ཏུ་མི་དེ་གི་མགོ་མཇུག་བར་གསུམ་ཚང་མ་ཚང་ཚང་ཡག་པོ་ཅིག་བྱས་སོང་ཟེར་ནས་མི་གི་ཡིན་ན་བསྔགས་བརྗོད་བྱེད་གི་རེད་ལ། སོ་སོ་ཡིན་ན་བློ་བདེ་པོ་ཡོད་རེད་བ། གལ་སྲིད་ཉེས་མེད་གི་ལས་ཁུངས་དེ་ནས་སོ་སོ་ཐོན་འགྲོ་བའི་སྐབས་ལ་ཨོ་ང་རང་ལས་ཀ་གང་བྱས་པ་དེ་དངོས་གནས་མགོ་མཇུག་བར་གསུམ་ཆ་ཚང་པོ་ཅིག་དངོས་གནས་དྲང་གནས་ཅིག་སོ་སོ་ལས་རྒྱུ་འབྲས་དཔང་པོར་བཞག་པའི་ཐོག་ནས་ཨ་ནི་ཅིག་སོ་སོ་ལས་ཀ་དེ་ཅིག་མགོ་ནས་མཇུག་བར་དུ་ཡག་པོ་ཅིག་བྱས་ཡོད་བསམ་པ་འདུག་སོ་སོ་དེ་ནས་ཐོན་འགྲོ་འོང་དུས་གང་ལ་ཁྱོན་ནས་སེམས་ལ་འགྱོད་སེམས་ཁྱོན་ནས་མེད་པ་ཅིག་ཡོང་གི་ཡོད། ད་དེ་འདྲའི་མ་བྱས་པ་ཅིག་དེ་འདྲའི་དེ་འདྲའི་དེ་འདྲའི་འདྲ་བོ་ཅིག་དེ་འདྲའི་དེ་མགོ་ཡོད་ན་མཇུག་མེད་པ། མཇུག་ཡོད་ན་མགོ་མེད་པ། དེ་འདྲའི་ཁྱད་མཚར་མ་ཅིག་དེ་འདྲའི་མགོ་མེད་མཇུག་མེད་ཀྱི་ལས་ཀ་འདྲ་བོ་རྐྱང་རྐྱང་བྱས་ནས་དུས་ཚོད་འཁྱོལ་ཚེ་འཁྱོལ་ཚེ་དེ་འདྲའི་འདྲ་བོ་ཅིག་གི་འདི་ཡང་མཐའ་གཅིག་གི་ཐོག་ལ་སོ་སོ་དེ་ནས་ཐོན་འགྲོ་དུས་གང་ལ། ད་དངོས་གནས་དྲང་གནས་ང་དེ་ན་བསྡད་དེ་ད་ཅིག་ཡག་པོ་ཅིག་ད་ཁྱོན་ནས་རེད་མ་སོང་ཨ། ད་དངོས་གནས་ཅིག་ལས་ཀ་དེ་ཅིག་ཆ་ཚང་བ་འདྲ་བོ་ཁྱོན་ནས་རེད་མ་སོང་ཨ་ཁ་བསམ་པ་འདྲ་བོ་སོ་སོ་སེམས་ལ་ཡ་ཅིག་གནོང་འགྱོད་ཅིག་གི་ཐོག་ནས། དེ་ནས་འགྲོ་གི་ཡོང་ན་དེ་དཀའ་ལས་རེད་བ། ང་ཚོ་དེ་དེ་འདྲ་འདུག་ལྟད་མོ་ཁ་ཤས་ནང་ལོགས་ལ་མིང་ག་རེ་བཏགས་འདུག་གནོང་འགྱོད་མེད་པའི་དཔའ་བོ་ཟེར་ཡག་གི་མིང་དེ་འདྲ་བཏགས་འདུག་དེ་ག་རེ་རེད་ཟེར་དུས་གང་ལས་ཀ་དེ་ནི་ཅིག་སོ་སོ་གི་ཅིག་གང་བཟོ་བ་དང་མགོ་མཇུག་བར་གསུམ་ཆ་ཚང་པོ་དེ་ཡང་ཅིག་མངོན་ལྐོག་རྒྱབ་མདུན་མེད་པ་གཡོ་སྒྱུ་ཁྲམ་གསུམ་མེད་པའི་ཐོག་ནས་སོ་སོ་ལས་ཀ་ག་རེ་བྱས་པ་ཡིན་དེ་ལ་ཡང་གནོང་འགྱོད་ཁྱོན་ནས་བྱེད་དགོས་ཀྱི་ཡོད་མ་རེད་ད། མི་གིས་ག་རེ་ལབ་པ་ཡིན་ན་ཁྱད་པར་ཡོད་མ་རེད། མི་གིས་འགྲིག་འགྲིག་གི་ཁོ་ཚོ་དགའ་ཉེ་ཆོག་གི་དེ་ནི་ཡག་ཕྱོགས་ནས་ཅིག་བཤད་གི་རེད། མ་དགའ་ཉེ་གི་ཨ་ནི་སོ་སོ་གི་ཅིག་ལས་ཀ་དེ་དངོས་གནས་དོན་དག་ཅིག་སོ་སོ་གི་ལྷག་བསམ་རྣམ་དག་གི་ཐོག་ནས་བྱས་ཡོད་པ་ཡིན་ན་ཡང་ཁོ་སྐྱོན་བརྗོད་བྱེད་མཁན་གང་དེ་ཡོད་རེད་ད། ཡིན་ན་ཡང་སོ་སོ་གི་ཞེ་ཕུག་དེ་ལ་ཡང་གནོང་འགྱོད་མེད་པ་ཡིན་ན་དོན་དག་དེ་གི་འགྲིག་བསྡད་ཡོད་རེད་ད། དེ་ག་རེ་རེད་ཟེར། ལས་རྒྱུ་འབྲས་དཔང་བཞག་གི་ཐོག་ནས་སོ་སོའི་ལས་ཀ་བྱེད་དགོས་ཡ་དེ་དང་། ལས་ཀ་དེ་དེ་ནས་ཆ་ཚང་པོ་ཞིག་བྱེད་དགོས་ཡ་དེ་གལ་ཆེན་པོ་དེ་ཆགས་བསྡད་ཡོད་རེད། གཞན་དང་འདྲིས་པའི་དུས་ཀྱང་ནི། འོ་ད་ནི་སོ་སོ་འདྲིས་པའི་སྐབས་དེ་འདྲ་ཡིན་པ་ཡིན་ན་ཡང་ཡག་པོ་ཡོང་གི་རེད། གལ་སྲིད་ཉི་མའི་ལས་འཕྲོ་ལས་འཕྲོ་བྱས་ནས་བཞག་པ་ཡིན་ན་འདྲིས་པའི་ཡ་སྐད་ཀོ་ཅིག་གྲུབ་འབྲས་སྐད་ཀོ་ཅིག་སྟོན་གྱི་མེད་ཙང་། དེ་ནས་དམན་གྱུར། སོ་སོ་ཡིན་ན་མི་གཞན་དག་གིས་ཡིན་ན་སོ་སོ་ལ་ཐང་བཞག་གི་མ་རེད། མི་དེ་ད་ལས་ཀ་ཡག་པོ་བྱེད་གི་མ་རེད་ཟེར། ཁོང་ཁྱུ་ཅིག་མཐའ་འཁྱོལ་བ་འདྲ་བོ་ཅིག་དང་ཁོང་ཁྱུ་པོ་འདྲ་བོ་ཁྱོན་ནས་བཟོ་གི་མ་རེད། ཆ་ཚང་པོ་འདྲ་བཟོ་གི་མ་རེད། འོ་དེ་དམན་གྱུར་དེ་ཡང་འགྲུབ་མི་འགྱུར། བྱ་བ་ག་རེ་ཡིན་ན་ཁོ་ལ་ཡང་འགྲུབ་ཡ་དང་ཚར་ཡ་འདྲ་བོ་ཅིག་ལས་ཀ་སྟོན་ཡ་འདྲ་བོ་མིག་ལ་སྟོན་ཡ་འདྲ་བོ་ཁྱོན་ནས་ཡོད་མ་རེད་ཟེར་བ་རེད་དེ། འོ་དེ་ཡིན་དུས་གང་ལ། དེ་ཚོ་ཡག་པོ་འདུག་ད་གཉིས་པ་བརྩམས་ནས་གཞུག་པ་བརྟན་པར་བྱེད་པ་ལ་གཉིས་འདུག་བསྡུས་ཏེ་བསྟན་པ་དང་སོ་སོར་བཤད་པ། དང་པོ་བསྡུས་ཏེ་བསྟན་པ་དེ་ལ་འདི་འདུག་ལས་དང་ཉོན་མོངས་ནུས་པ་སྟེ། གསུམ་པོ་དག་ལ་ང་རྒྱལ་བྱ། ལས་ཀྱི་ང་རྒྱལ། ཉོན་མོངས་པའི་ང་རྒྱལ། ནུས་པའི་ང་རྒྱལ་ཟེར་ནས་ང་རྒྱལ་དེ་ལ་གསུམ་བཤད། ད་འདི་ང་རྒྱལ་དེ་ང་རྒྱལ་ཞེས་མིང་བཏགས་པ་ཙམ་རེད་པ། ཉོན་མོངས་པའི་ང་རྒྱལ་དེ་མ་རེད་ད། འོ་དེ། ལས་དང་ཉོན་མོངས་ནུས་པ་སྟེ། གསུམ་པོ་དག་ལ་ང་རྒྱལ་བྱ་ཞེས་པའི་གསུམ་པོ་དེ་ག་རེ་རེད། ལས་ཉོན་མོངས་ནུས་པ། འོ། ད་དེ་གསུམ་པོ་དེ་ལ་ང་རྒྱལ་བྱ་དགོས། ལས་ཟེར་དུས་ག་ལ་ང་དེ་བྱེད་ཐུབ་ཀྱི་རེད། ཡང་ང་ཚོ་ག་རེ་སོ་སོ་ང་རྒྱལ་གྱི་ཐོག་ནས་ཟེར་དགོས་མ་རེད་དེ། ཡིན་ན་ཡང་ག་རེ་བྱ་བ་དེ་དང་བྱེད། སོ་སོ་དེ་དང་བྱེད། ལས་ཀ་དེ་ངས་བྱེད་ཐུབ་ཀྱི་རེད་བསམ་པའི་སོ་སོ་གི་སེམས་ལ་སྤོབས་པ་ཅིག་ཡོད་དགོས་ཀྱི་རེད། འོ་དེ་ལ། ད་ཉོན་མོངས་པའི་ང་རྒྱལ་ཟེར་འོང་དུས་གང་ལ་ག་རེ། ཉོན་མོངས་ལ་ངས་ཁ་གཏད་བཅག་ཐུབ་ཀྱི་རེད། ཁོ་དེ་དཔེ་ཁྱོན་ནས་ག་ཚོད་ཡིན་ན་ངས་འབུར་འཇོམས་བྱེད་ཀྱི་ཡིན། ཁོ་ལ་མཐའ་གཅིག་ཏུ་ཁོ་ཨ་ནི་མེད་པ་བཟོ་གི་ཡིན། མེད་པ་བཟོ་ཐུབ་ཀྱི་རེད་བསམ་པའི་སེམས་ཤུགས་སྐྱེ་དགོས་ཀྱི་རེད། འོ་དེ་མེད་པ་དུ་བྱེད་ནུས་ཀྱི་རེད་དེ། འོ་དེ་འདྲ་གི་ང་རྒྱལ་བྱེད་དགོས་ཀྱི་རེད་གསུངས། གསུམ་པོ་དག་ལ་ང་རྒྱལ་བྱ། དེ་ནས་ད་འདི་ནང་ལ་འདུག་བྱ་བ་དེ་ལ་ཞུགས་ནས་བྱ་བའི་ལས་དང་སྤང་བྱའི་ཉོན་མོངས། འཇུག་ལྡོག་བྱེད་པའི་ནུས་པ། འོ་དེ། ད་དེ་ནི་ནུས་པ་ཟེར་ཏེ་འཇུག་ལྡོག་བྱེད་པའི་ནུས་པ། འོ་དེ་གསུམ་པོ་དག་ལ་མ་ཞུམ་ཞིང་བྱས་ཙང་། སྟོབས་བསྐྱེད་པའི་ང་རྒྱལ་བྱའོ། སེམས་མ་ཞུམ་པ། སེམས་ལ་བློ་སྟོབས་བསྐྱེད་པའི། འོ་དེ་ནི་བློ་སྟོབས་བསྐྱེད་པ་གི་སྤོབས་པའམ་སེམས་ཤུགས་དེ་ལ་ཡང་ང་རྒྱལ་གྱི་མིང་བཏགས་ཡོད་རེད། འོ་དེ། ད་གཉིས་པ་སོ་སོར་བཤད་པ་ལ་གསུམ་འདུག་ལས་ཀྱི་ང་རྒྱལ། ནུས་པ་ལ་ང་རྒྱལ་བྱ་བ། ད་ཡུལ་གྱི་རྩ་བའི་ནང་ལོགས་ལ་ལས་དེ་དང་པོ་རེད། ཉོན་མོངས་གཉིས་པ་རེད། ནུས་པ་གསུམ་པ་རེད། ཡིན་ན་འོག་ལ་མ་ས་བཅད་དྲངས་འོང་དུས་གང་ལ་ཡང་ཕལ་ཆེར་ད་རྩ་བ་ཁོ་རང་ནང་ལ་དེ་ཁོ་དེ་འོང་དུས་གང་ལ་ལས་ཀྱི་ང་རྒྱལ་དང་པོ་བྱས། དེ་ནས་ནུས་པའི་ང་རྒྱལ་གཉིས་པ། ཉོན་མོངས་ང་རྒྱལ་ད་གསུམ་པ་ལ་བཞག་འོང་འདུག་ད་དེ་གི་ཁྱད་པར་ཅིག་འདུག་ད་དང་པོ་ལས་ཀྱི་ང་རྒྱལ་ལ་གསུམ་འདུག་ལས་དེ་ནི་ལས་ཀྱི་ང་རྒྱལ་ངོས་བཟུང་བ། ལས་ཀྱི་ང་རྒྱལ་ཟེར་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་དེ་ངོས་བཟུང་གཅིག་བྱས། དེ་ལྟར་བྱེད་པའི་རྒྱུ་མཚན་བྱས། ད་ལས་ལ་ཡང་ང་རྒྱལ་བྱེད་དགོས་པའི་རྒྱུ་མཚན་སྤོབས་པ། གཞན་གྱིས་དམན་པའི་ལས་ལ་ཡང་ཁུར་འཛིན་པའི་ང་རྒྱལ་བྱ་བའོ། ས་བཅད་གསུམ་བྱས། ད་དང་པོ་ལས་ཀྱི་ང་རྒྱལ་ངོས་བཟུང་བ་ནི། བདག་ཉིད་གཅིག་པུས་བྱའོ་ཞེས། འདི་ནི་ལས་ཀྱི་ང་རྒྱལ་ཉིད། ད་ལས་ཀ་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ང་རང་རང་གིས་བྱེད་ཐུབ་པ་ཅིག་ཡིན་བསམ་པའི་བློ་སྟོབས་ཅིག་སླེབས་པ་དེ་ལ་ཡང་ལས་ཀྱི་ང་རྒྱལ་ཟེར་དགོས་རེད་ཟེར་བ། ད་དོན་དུ་བདག་ཉིད་གཅིག་པུས་བྱའོ་ཞེས། འདི་ནི་ལས་ཀྱི་ང་རྒྱལ་ཡིན། ང་རྒྱལ་ཉིད། བདག་ཉིད་གཅིག་པུ། འོ་ད་དེ་དངོས་གནས་དྲང་གནས་ང་རང་གཅིག་གིས་བྱེད་ཐུབ་པ་ཅིག་ཡིན་བསམ་པའི་བློ་སྟོབས་སྐྱེས་པ་དེ་ལ་ཡང་ལས་ཀྱི་ང་རྒྱལ་ཟེར་དགོས་རེད། ཨ་ཡ། གཞན་གྱིས་བྱ་བར་འོས་པའི་ལས་མཐོང་ན་བདག་ཉིད། དེ་ནི་བདག་ཉིད་གཅིག་པུས་བྱའོ་ཞེས་བློ་སྟོབས་བསྐྱེད་པ་འདི་ནི་ལས་ཀྱི་ང་རྒྱལ་ཡིན། བློ་སྟོབས་བསྐྱེད་པ་ད་ག་རང་། གཉིས་པ་དེ་ལྟར་བྱེད་པའི་རྒྱུ་མཚན། དེ་འདྲའི་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། ང་རང་གཅིག་པུས་བྱེད་དགོས་འདུག་བསམ་པའི་བློ་སྟོབས་བསྐྱེད་དགོས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། སེམས་ཅན་གྱི་བྱ་བ་གཞན་ལ་མི་ལྟོས་པར་རང་གིས་བསྒྲུབ་པར་བྱ་སྟེ། བྱས་ཙང་། གཞན་དག་ཅིག་གིས་བྱས་མ་བྱས་ལྟ་དགོས་མ་རེད། སོ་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 གི་སོ་སོ་ལ་འོས་བབ་ཡོད་པའི་བྱ་བ་དེ་སོ་སོ་གི་ངས་དེ་བྱེད་ཐུབ་ཀྱི་རེད། ངས་བྱེད་ཀྱི་ཡིན། ངས་དེ་ང་རང་གཅིག་པུས་བྱེད་ཐུབ་ཀྱི་ཡིན་བསམ་པའི་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་པའི་སོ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 ་གི་འདི་བྱེད་དགོས་ཀྱི་ཡོད་རེད་ཟེར་བ་མ་གཏོགས་མི་གཞན་དག་ཞིག་གིས་བྱེད་མི་ཨ་ཡ་ཁོ་ཡ་བྱེད་ཀྱི་མི་འདུག་ཨ། ང་ཡ་བྱེད་དགོས་ཡ་མི་འདུག་ཨ། ཁོ་ཡ་བྱེད་ཀྱི་མི་འདུག་ཨ། ང་ཡ་བྱེད་དགོས་ཀྱི་མི་འདུག་ཨ། འོ་དེ་འདྲའི་གཞན་དག་ལ་མིག་དཔེ་ལྟ་ཡ་ཡོད་མ་རེད། སོ་སོ་གི་བྱེད་འོས་པ་ཅིག་དང་སོ་སོ་གི་སྐབས་ཐོག་གི་སོ་སོ་གི་ལས་དོན་ག་རེ་ཡོད་པ་ཡིན་ན་དེ་གཞན་ལ་ལྟོས་མེད་ཀྱི་ཐོག་ནས་སོ་སོ་གི་རང་སྟོབས་ཀྱིས་བྱེད་ཐུབ་པ་ཅིག་དང་དེ་བྱེད་ཐུབ་པའི་སྤོབས་པ་ཅིག་ཡོད་དགོས་ཀྱི་ཡོད་རེད། འོ་ད་དེ་སོང་། ད་འདི་ཚོ་ང་ཚོ་མི་ཚེ་གི་བརྒྱུད་རིམ་ནང་ལོགས་ལ་ཕན་ཐོགས་པ་ཅིག་རེད་འདུག་ཚེ་ཕྱི་མ་རྐྱང་རྐྱང་དང་ཅིག་ཆོས་རྐྱང་རྐྱང་གི་སྐད་ཆ་རེད་འདུག་ང་ཚོ་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཡང་དེ་ཕན་པ་ཡོད་པ་ཅིག་རེད་འདུག་འོ་འདི་རེད། མ་གཏོགས་ཡང་བར་བར་ང་ཚོ་དེ་ཡོང་དགོས་ར། ཁོ་ཡ་ཅིག་བྱེད་གི་མི་འདུག་དེ་ང་བྱེད་དགོས་ཡ་ཅིག་མི་འདུག་ང་ཚོ་ཨོ་ཅིག་གཅིག་པ་རེད་ཟེར། འོ་དེ་འདྲ་བྱས་ནས་དེ་ནས་ལས་ཀ་དེ་སྤྱི་ཚོགས་ཀྱི་ལས་ཀ་དེ་དེ་འདྲ་བྱས་ནས་འཐུས་ཤོར་འགྲོ་བཞག་གི་རེད་བ། འོ་དེ་དེ་འདྲ་ལྟ་ཡོད་མ་རེད། རང་རང་སོ་སོ་གི་སྐབས་ཐོབ་དང་སོ་སོ་གི་འོས་བབ་ཡོད་པའི་ལས་ཀ་དང་སོ་སོ་གི་འགན་འཁྲི་བའི་ལས་ཀ་དེ་སོ་སོ་གི་བྱེད་ཐུབ་པ་བྱེད་དགོས། མི་གཞན་དག་གིས་བྱེད་མ་བྱེད་ལ་ལྟ་དགོས་ཀྱི་ཡོད་མ་རེད། ཡ་ད་དེ་རེད། ད་ཉོན་མོངས་དབང་མེད་འཇིག་རྟེན་འདིས། རང་དོན་སྒྲུབ་པར་མི་ནུས་པས། འོ་དེ། ད་ཉོན་མོངས་པའི་གཞན་དབང་དུ་སོང་པའི་ཨ་ནི་ང་ཚོ་དེ་ནི་འཇིག་རྟེན་འདི་ཟེར། འཇིག་རྟེན་ཟེར་ན་སེམས་ཅན་ཟེར་དགོས་རེད། སྐྱེ་འཇིག་ཅན་གྱི་ཕུང་པོ་ལ་བརྟེན་བསྡད་པའི་སེམས་ཅན་འདི་དག་གིས་རང་དོན་སྒྲུབ་པར་མི་ནུས་པས། སོ་སོ་གི་དོན་དག་དེ་ཡ་དེ་ནི་ཧྲ་ཐང་ཐང་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། འོ་མི་ནུས་པས། འགྲོ་བའི་བདག་ལྟར་མི་ནུས་ཏེ། འོ་དེ། ད་འགྲོ་བ་གཞན་དག་གིས། འོ་འདི་ནི་རང་གིས་སྒྲུབ་པ་ནང་བཞིན་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། དེ་བས་བདག་གིས་འདི་བྱའོ། རྒྱུ་མཚན་དེའི་ཕྱིར་ན་ད་ངས་ངེས་པར་དུ་འདི་འདྲ་ཅིག་བྱ་ཐུབ་ཀྱི་ཡོད། ད་རེས་ཀྱི་གོ་སྐབས་དང་འོས་བབ་དང་། ཅིག་དེ་འདྲ་གི་བྱ་བ་དེ་བྱེད་པའི་ནུས་པ་ཟེར་ན་མི་འདུག་དེ་ཚོ་ཚང་མ་ད་ང་ལ་འདུག་འོ་འདི་ཡིན་དུས་ག་ལ་ངས་བྱེད་ཐུབ་པ་ཆགས་ཀྱི་ཡིན་ཟེར་ལོག་ཅིག་འོ་ད་དེ་ནས་ཡོང་གི་འདུག་དེ་ང་ཚོ་ཡང་ད་ག་རེ་བྱེད་ནི་རེད་ཟེར་བ་ཡིན་ན། དཔེར་ན་ང་ཚོ་སེམས་ཅན་དུད་འགྲོ་དང་ང་ཚོ་ལ་ཁྱད་པར་ཅིག་ལྟ་བ་ཡིན་ན་ཧ་གོ་གི་འདུག་དཔེར་ན་ད་ལྟའི་གནས་སྐབས་ལ་དུད་འགྲོ་ཁོ་རང་ལུས་རྟེན་དང་བསམ་བློ་དང་གང་ཅིའི་ཆ་ནས་བྱས་པ་ཡིན་ན། ཆོས་འཇིག་རྟེན་གང་གི་ཡང་བྱ་བ་དེ་འདྲའི་རླབས་ཆེན་པོ་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་མི་གཅིག་ཡིན་པ་ཡིན་ན་ཡང་དེ་དང་མ་འདྲ་བའི་ང་ཚོ་མི་དེ་ལ་ཡང་བསམ་བློ་དང་ཅིག་མང་པོ་ཅིག་གི་ཆ་རྐྱེན་ཚང་གི་ཡོད་སོང་ཙང་། བྱས་ཙང་ཁོ་ཚོ་ལས་ང་ཚོ་གི་བྱ་བ་དེ་རླབས་ཆེན་པོ་བྱེད་ནུས་ཀྱི་ཡོད་སོང་ཙང་། བྱས་ཙང་ཁོ་ཚོ་ལས་ཁྱད་དུ་འཕགས་པའི་བྱ་བ་ཅིག་ང་ཚོ་མི་གིས་བྱེད་དགོས་ཀྱི་འདུག་ད་ཡང་དུད་འགྲོ་དང་ང་ཚོ་གི་བར་ལ་ཁྱད་པར་དེ་འདྲ་ཅིག་ད་དེ་ནི་ང་ཚོ་མི་གི་ནང་མི་ནང་འཁོར་ལ་ཡང་དེ་འདྲ་གི་ལྟ་བ་ཡིན་ན། ཡང་ཁ་ཤས་ཁ་ཤས་ལ་དཔེར་ན་ང་ཚོ་ཨ་ནི་ཆོས་སྒྲུབ་པའི་མཐུན་རྐྱེན། སོ་སོ་གི་ལུས་རྟེན་གྱི་ཆ་ནས་བསམ་བློ་གི་ཆ་ནས་མཐུན་རྐྱེན་ཚང་གི་ཡོད་པ་ཡིན་ན་ཡང་། ཡང་ཕྱིའི་རྐྱེན་དགེ་བའི་བཤེས་གཉེན་དང་གྲོགས་ཚངས་པ་མཚུངས་པར་སྤྱོད་པ་ལ་སོགས་པ་དང་ཁོར་ཡུག་དང་དེ་འདྲའི་དབང་གིས་སོ་སོ་ལ་ཆོས་སྒྲུབ་པའི་སྐལ་བ་མེད་པ་ཡང་དེ་འདྲའི་མང་པོ་ཡོང་གི་ཡོད་རེད་པ། ད་དེ་འདྲའི་གི་ཕྱི་ནང་ཚང་མ་གི་མཐུན་རྐྱེན་ཚང་དེ་ཉིད་དེ་འདྲའི་ཅིག་ཡིན་དུས་གང་ལ། ད་དེ་གི་ཐོག་འདི་དངོས་གནས་དྲང་གནས་རང་རང་སོ་སོ་གི་བློ་སྟོབས་སྐྱེ་དགོས་ཡ་ཅིག་དང་། ཁོ་ཚོ་གི་བྱེད་མ་ནུས་པ་དང་ངས་ཁོ་ཚོ་ལ་དེ་བྱེད་པའི་མཐུན་རྐྱེན་ཅིག་ཚང་གི་མི་འདུག་ང་ལ་དེ་མཐུན་རྐྱེན་ཚང་མ་དེ་ཚང་གི་འདུག་ད་ངས་ངེས་པར་དུ་བྱེད་དགོས་ཀྱི་འདུག་བསམ་པའི་བློ་སྟོབས་ཅིག་ངེས་པར་དུ་སྐྱེ་འོས་པ་ཅིག་དང་སྐྱེ་ཆོག་པ་ཅིག་ཡོང་གི་འདུག་འོ་ད་དེ་འདྲ་ཞིག་རེད། ཡང་སྒོས་ལྷག་པར་བྱས་ན་ང་རང་ཚོ་ཅིག་ཆོས་ལ་བློ་ཁ་ཅིག་ཕྱོགས། དལ་བ་དཀར་ཚ་ལུས་རྟེན་ཅིག་ཐོབ། མི་ཡི་ལུས་རྟེན་ཅིག་ཐོབ། ཆོས་ལ་བློ་ཁ་ཅིག་ཕྱོགས། ཆོས་ལ་བློ་ཁ་ཕྱོགས་པ་ཙམ་དུ་མ་ཟད་པའི་ཆོས་བྱེད་ཡག་གི་ཕྱི་ནང་གི་ཅིག་མཐུན་རྐྱེན་ཚང་མ་དང་ཅིག་ཚང་། དེ་འདྲའི་གི་སྐབས་དེ་ལ། ད་དངོས་གནས་དྲང་གནས་ངས་ངེས་པར་དུ་བྱེད་ཐུབ་པ་བྱེད་དགོས་ཀྱི་རེད། ད་དེ་ཅིག་བྱེད་ཐུབ་པ་མ་བྱས་ན་ད་རེས་ཀྱི་འདི་འདྲའི་གི་གོ་སྐབས་བཟང་པོ་ཅིག་ད་རེས་མ་གཏོགས་ཐོབ་ཡ་ཁག་པོ་རེད། དེ་ཡིན་དུས་གང་ལ་ཁོ་ཚོ་ལས་ཀྱང་ལྷག་པ་ངས་བྱེད་ཐུབ་པ་ཅིག་བྱེད་དགོས་ཀྱི་འདུག་བསམ་པའི་བློ་སྟོབས་ཅིག་སྐྱེ་ཡ་གི་རྒྱུ་མཚན་འདུག་ཨ་ཡ། འོ་དེ་འདྲ་ཞིག་རེད། ཡ་ད་དེ་ནས་གསུམ་པ། གཞན་གྱི་དམན་པའི་ལས་ལ་ཡང་ཁུར་འཛིན་པའི་ང་རྒྱལ་བྱ་བ་ནི། དེ་རེད། ད་དེ་ག་རེ་གསུང་གི་འདུག་ཟེར་ཏེ། ད་ངས་བྱེད་ཐུབ་པ་བྱེད་དགོས་ཀྱི་རེད་ཟེར་ནས་དེ་ལབ་ཚར་བ། ད་བྱེད་ཚར་དུས་གང་ལ་ཡང་འདི་ནང་ལ་ཡང་། དེ་ནི་གཞན་དག་གི་ཅིག་ཡང་ལས་ཀ་བྱ་བ་ཕལ་པ་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ན། ཁོ་ཚོ་གི་བྱ་བ་དེ་ཕལ་པ་རེད། ངའི་བྱ་བ་དེ་དཔེ་ཅིག་རླབས་ཆེན་པོ་རེད། དེ་ཚོ་ད་ངས་བྱེད་ཀྱི་མེད་ཟེར་ནས་དེ་འདྲའི་སྣང་མེད་བྱེད་ཀྱི་ཡོད་མ་རེད་ལོ། ད་གཞན་དག་དམན་པའི་ལས་བྱེད་ན། བདག་ཉིད་ཀྱང་ནི་ཇི་ལྟར་འདུག་གཞན་དག་གིས་དམན་པའི་ལས། ཚོང་ལས། ཞིང་ལས། འཕྲུལ་ལས་ལ་སོགས་པའི་དེ་འདྲའི་གི་ལས་ཕལ་པ་ལ་ཡང་། དེ་འདྲའི་གི་དཔེ་སེམས་སྟོབས་ཅིག་བློ་སྟོབས་ཅིག་སྐྱེས་པའི་ཐོག་ནས་དེ་འདྲའི་བྱ་བ་ཅིག་བྱེད་ཀྱི་ཡོད་རེད། དེ་འདྲའི་བྱ་བ་ཅིག་བྱེད་ཀྱི་ཡོད་པ་ཡིན་ན། ད་ང་ཅིག་ག་འདྲ་བྱས་ནས་ལྷོད་ལྷོད་འགྲོ་བྱས་ནས་བསྡད་དགོས་ཀྱི་ཡོད་རེད། བདག་ཉིད་ཀྱང་ནི་ཇི་ལྟར་འདུག་སོ་སོ་ཡང་ཁོ་ཚོ་གི་ལས་ཀ་གང་བྱེད་ཀྱི་ཡོད་པ་དེ་ཡང་བྱེད་དགོས་ཀྱི་ཡོད་རེད་ལ། དེ་ལས་ལྷག་པ་ཅིག་ཡང་ངེས་པར་དུ་བྱེད་ཐུབ་པ་དགོས་ཀྱི་རེད། འོ་དེ་ལ། བདག་ཉིད་ཀྱང་ནི་ཇི་ལྟར་འདུག་ང་རྒྱལ་གྱིས་ནི་མི་བྱེད་དེ། བདག་ལ་ང་རྒྱལ་མེད་པ་མཆོག་ཡིན་ན་ཡང་། ཁོ་ཚོ་གི་ལས་ཀ་དེ་དག་དམན་པ་རེད། སྡུག་ཅག་རེད། ཁོ་ཚོ་གི་ལས་ཀ་དེ་རེད། ངའི་ལས་ཀ་དེ་ཆོས་ཕྱོགས་ཀྱི་ལས་ཀ་རེད། ཉམས་ལེན་རེད། ཞེ་པོ་རེད་ཟེར་ནས་ཡང་། ཕར་ཕྱོགས་དེ་ལ་དཔེ་དེ་ག་མཐའ་གཅིག་ཏུ་དམན་པ་ལྟ། དམན་པ་དཔེ་དམན་པ་བྱེད། ཁོ་ཚོ་ལ་ཁྱད་གསོད་དང་དེ་འདྲ་བྱེད། མཐོང་ཆུང་བྱེད། སོ་སོ་དཔེ་མཆོག་འདྲ་བོ་ཡིན་པ། ཁོ་ཚོ་ལས་ཀྱང་དཔེ་མཆོག་ཏུ་གྱུར་པ་ཡིན་པ་འདྲ་བོ་བྱས་ནས་སོ་སོ་གི་སེམས་ལ་ཡང་ཁེངས་སེམས་དང་ང་རྒྱལ་སྐྱེ་གི་ཡོད་རེད་པས་ཟེར་ན། དེ་འདྲ་སྐྱེ་གི་ཡོད་མ་རེད། ང་རྒྱལ་གྱིས་ནི་མི་བྱེད་དེ། ང་རྒྱལ་གྱི་ཐོག་ནས་བྱེད་ཀྱི་ཡོད་མ་རེད། བདག་ལ་ང་རྒྱལ་མེད་པ་མཆོག་སོ་སོ་གི་སེམས་རྒྱུད་ལ་ང་རྒྱལ་མེད་པ་དེ་ད་མཆོག་ཏུ་གྱུར་པ་ཅིག་ ཆགས་བསྡད་དགོས། ཡིན་ན་ང་རྒྱལ་དང་སྤོབས་པ་གཉིས་ཀྱི་ཁྱད་པར་དེ་མ་འདྲེས་པ་ཅིག་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་སོང་། འདིའི་སྐབས་ཀྱི་ང་རྒྱལ་བསྒོམ་པར་བྱ་ཞེས་པའི་ང་རྒྱལ་དེ་བློ་སྟོབས་དང་སེམས་ཤུགས་སྤོབས་པ་དེ། འོ་དེ། འདིའི་སྐབས་ཀྱི་ང་རྒྱལ་མེད་པ་མཆོག་ཟེར་ང་རྒྱལ་དེ་རྩ་ཉོན་དྲུག་གི་ནང་གི་ང་རྒྱལ་དེ་སོ་སོའི་སེམས་རྒྱུད་ལ་ཡོད་ཉན་གི་མ་རེད། གཞན་དག་གི་ལས་ཀ་བྱེད་དགོས་པ་ཡིན་ན་དེ་ཅིག་དམན་པའི་ལས་ཡིན་མདོག་མདོག་ཁོ་ཚོ་ལ་མཐོང་ཆུང་དང་དེ་འདྲ་བྱེད་ཀྱི་ཡོད་མ་རེད། ཁོ་ཚོ་གི་དཀའ་ལས་དེ་འདྲ་ཅིག་རྒྱག་གི་འདུག་དེ་ལས་ཀྱང་དངོས་གནས་དྲང་གནས་ངས་བྱེད་ཐུབ་པ་བྱེད་དགོས་ཀྱི་རེད། འོ་དེ་འདྲའི། དཔེར་ན་དེ་འདྲའི་ལོ་རྒྱུས་འདུག་ང་ཚོ་འདི་རྡ་རམ་ས་ལ་ཡུལ་གྱི་རི་སྒང་ལ་ཡང་དེ་ནས་མཚམས་པ་བ་མང་པོ་ཡོད་རེད་བ། འོ་དེ་ནས་མཚམས་པ་བ་རྒན་ལགས་གཅིག་གིས་ཨ་ནི་ཁོ་རང་དཔེ་དངོས་གནས་ལྷག་བསམ་རྣམ་དག་ཅིག་དཀའ་ལས་མང་པོ་བརྒྱབ་ནས་དེ་འདྲ་བྱས་དུས་སྒང་ལ། ད་དེ་འདྲའི་འདྲ་བོ་བྱས་དུས་སྒང་ལ་ཅིག་ཁོ་རང་གི་སེམས་ལ་ཡང་ད་ཅིག་དེ་ཙམ་གྱི་ཅིག་གྲུབ་འབྲས་འདྲ་བོ་དང་ནུས་པ་འདྲ་བོ་དང་འགྱུར་བ་འདྲ་བོ་ཅིག་ཐོན་ཡ་མེད་པ་འདྲ་བོ་ཅིག་ཚོར་ནས་སོ་སོ་སེམས་གཏད་ཚེ་ཞུམ་ནས། འོ་དེ་འདྲའི་ཞུམ་ནས་དེ་ནས་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་པའི་སྐབས་ཅིག་ལ་ཁོ་རྒྱལ་བ་རིན་པོ་ཆེ་ལ་ཡར་ཞུས་ནས་དེ་ང་དེ་ལོ་དེ་འདྲའི་ཅིག་ལ་ཡོད་གི་བསྡད་ཡོད་རེད། མཚམས་ལ་བསྡད་ཡིན་ད་ཡིན་ན་ཅིག་ད་ལྟ་ཡ་ཅིག་ཡག་པོ་ཅིག་ཡོང་གི་མི་འདུག་ཟེར། འོ་དེ་ནས་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་ཡར་ཞུས་ནས་འོ་དེ་འདྲ་བྱས་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ཁྱེད་རང་ཨ་ནི་ལམ་རིམ་ཆེན་མོ་ཀློག་ཟེར། ད་ག་ནང་བཞིན་གྱི་སྤྱོད་འཇུག་ཆེན་མོ་གི་ད་ལྟ་འདི་གི་བརྩོན་འགྲུས་ཡི་ལེའུ་དེ་དང་། ཨ་ནི་བརྩོན་འགྲུས་ལེའུ་དེ་གཅིག་ཀློག་ཤོག་ཟེར། བརྩོན་འགྲུས་ཀྱི་ལེའུ་དེ་གཅིག་ཀློག་ཤོག་ཟེར། ལམ་རིམ་ཆེན་མོ་ཡག་པོ་ཀློག་དེ་ནས་བརྩོན་འགྲུས་ཀྱི་ལེའུ་དེ་གཅིག་ཀློག་ཟེར། ཨ་ལས་དང་པོ་ཁྱོད་རང་དེ་སྔོན་ལ་ཡ་ཁྱོད་རང་དེ་ནས་ཡར་འགྲོ་ནས་ཡུལ་གྱི་དེ་ནས་མེག་ལོར་དེ་ཡུལ་གྱི་ནས་ཁྱོད་རང་དེ་ཚང་མ་དེ་ལ་དེ་ནས་འཆམ་འཆམ་ཅིག་དེ་ཚོ་ཚང་མ་ག་རེ་བྱེད་ཀྱི་འདུག་ཚང་མ་དེ་ལ་ཅིག་ཁྱོད་རང་ཅིག་ལྟ་སྐོར་ཅིག་འགྲོ་ཤོག་ཟེར། འོ་དེ་གསུངས་འདུག་བཀའ་སློབ་དེ་གནང་འདུག་བཀའ་སློབ་དེ་གནང་དུས་སྒང་ལ་ད་དེ་འདྲ་དེ་རྒན་ལགས་དེ་དེ་འདྲ་བྱས་ནས་ཡར་མེག་ལོར་ཡར་ལམ་ཁ་ལ་ཚང་མ་འགྲོ། དེ་ནས་ཕར་ལམ་ཁ་གཡས་གཡོན་ཚང་མ་ལ་ལྟ་དུས་སྒང་ལ་ད་རང་རང་སོ་སོ་གི་ཅིག་ད་རང་ནུས་གང་ཡོད་ཀྱི་ཐོག་ནས་ད་ཅིག་ཚོང་རྒྱབ་ཡ་འདྲ་བོ་ད་སོ་སོ་སོ་གི་ཅིག་ཉིན་རེ་དེ་ནས་མི་ཚེ་གི་འཚོ་བ་སྐྱེལ་སྟངས་ཀྱི་ཐོག་ལ་ཡ་ད་ཅིག་དཔེ་དཀའ་ལས་དཔེ་ཞེ་པོ་ཅིག་རྒྱག་གི་ཡོད་རེད་བ་ད། དེ་འདྲའི་བྱས་ནས་ང་ཚོ་ཞིབ་འཇུག་འདྲ་བོ་བྱས་ནས་མ་འགྲོ་ནས་ད་ག་ཚེ་ཧ་རེ་ཧོ་རེ་འདྲ་བོ་བྱས་ནས་འགྲོ་བཞག་ན་ད་ག་རེ་མ་གཏོགས། ང་ཚོ་འདི་འདྲའི་འདྲ་བོ་བྱས་ནས་ཕྱི་ལོགས་ལ་དེ་འདྲའི་འགྲོ་བའི་སྐབས་ལ་ད་དེ་འདྲའི་བྱས་ནས་ཕན་ཚུན་ཚང་མ་ལ་ཡ་ཅིག་སེམས་ཁུར་ཡོད་པའི་ཐོག་ནས་དེ་འདྲའི་གི་ཅིག་སོ་སོ་ཅིག་ལྟ་བ་ཡིན་ན་དོ་སྣང་འདྲ་བོ་ཅིག་ལྟ་བ་ཡིན་ན། ད་རང་རང་སོ་སོ་གི་ངོས་ནས་དྲངས་ནས་ཅིག་རང་ནུས་གང་ཡོད་ཀྱི་ཐོག་ནས་ད་དཀའ་ལས་དཔེ་སྣ་མང་སྣ་ཚོགས་ཅིག་བརྒྱབ་བསྡད་ཡོད་རེད་བ་ད། གྲུབ་འབྲས་ཡོད་མེད་ལ་མ་ལྟོས་པའི་ད་ཅིག་ཕན་ཐོགས་ག་ཚོད་ཡོད་མེད་ཀྱི་ཅིག་དེ་འདྲ་ཅིག་དང་མ་ལྟོས་པའི་ཅིག་རང་རང་སོ་སོ་གི་དཀའ་ལས་ཅིག་བརྒྱབ་བསྡད་ཡོད་རེད་བ། འོ་བྱས་ཙང་དེ་ཡིན་དུས་སྒང་ལ་དེ་བར་རིགས་ལ་ཡ་དེ་འདྲ་འགྲོ་ནས་ཚང་མ་དེ་ལ་ཡ་དེ་འདྲ་ཅིག་སྐོར་གཡེང་ཅིག་བརྒྱབ་ནས་དེ་འདྲ་བྱས་དུས་སྒང་ལ་དེ་འདྲ་བྱས་ནས་ཡར་འགྲོ་ནས་ཁོ་རང་དེ་ནས་ཡར་མཚམས་ཁང་ལ་འགྲོ་ནས་བྱས་ནས་ཨ་ཙི་ད་དངོས་གནས་དྲང་ནས་བྱ་བ་དེ་འདྲ་གི་ཅིག་ད་ལྟ་འདི་ནང་ལ་ཡ་འོ་ཅིག་བྱ་བ་དམན་པ་ཟེར་ན་མི་འདུག་ད་བྱ་བ་དེ་འདྲ་ཅིག་གི་ཐོག་ལ་ཡིན་ན་ཡང་ད་དངོས་གནས་དྲང་ནས་སོ་སོ་གི་དཔེ་ཅིག་རང་སྲོག་བློས་བཏང་གི་ཐོག་ནས་དེ་འདྲའི་དཀའ་ལས་ཅིག་བརྒྱབ་པ་ཡིན་ན་ད་ང་རང་ཡིན་པ་ཡིན་ན་ད་དེ་ལས་ཀྱང་དཀའ་ལས་ཅིག་བརྒྱབ་ན་བརྒྱབ་ས་མ་ནོར་བ་ཅིག་རེད་འདུག་བསམ་པ་འདྲ་བོ་དེ་འདྲའི་གི་བློ་སྟོབས་ཅིག་སྐྱེས་ནས་ཨ་ནི་ཁོ་ལ་ཡང་དེ་ནས་དེ་གི་ཐོག་ནས་ཕན་ཐོགས་ཞེ་པོ་ཅིག་བྱུང་། དེ་འདྲའི་གི་ཚང་མ་ཁྲོམ་དང་དེ་ཚོ་ཚང་མ་ལ་ལྟ་དུས་སྒང་ལ་མི་གི་དཀའ་ལས་རྒྱག་སྟངས་དང་དེ་ཚོ་ལ་ཅིག་ལྟ་བ་ཡིན་ན་ད་དེ་འདྲའི་གི་དཀའ་ལས་ཅིག་རྒྱག་དགོས་ཡོད་ད་ད་ངས་ད་དཀའ་ལས་དེ་ཅིག་ཁྱོན་ནས་རྒྱབ་ས་དེ་མ་ནོར་བ་ཅིག་རེད་བསམ་པའི་སེམས་ཤུགས་ཅིག་སྐྱེས། ད་ག་ནང་བཞིན་གྱི་བརྩོན་འགྲུས་ཀྱི་ལེའུ་དེ་གཅིག་ཀློག་དུས་སྒང་ལ་བརྩོན་འགྲུས་ག་རེ་ག་ནས་སྐྱེ་དགོས་ཀྱི་ཡོད་མེད་དེ་ཚོ་གི་སྐོར་ལ་ཡང་གཅིག་ཧ་གོ། དེ་ནས་ལམ་རིམ་ཆེན་མོ་ནང་ལ་དེ་ནས་མར་ཅིག་ལྟ་དེ་ནས་བྱུང་དུས་སྒང་འོ་དེ་ནས་རྒན་འདི་ལ་ཡང་ཧ་ཅང་གི་དཔེ་ནས་ཕན་ཐོགས་ཆེན་པོ་ཡོང་བའི་ལོ་རྒྱུས་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་ཡོང་དུས་སྒང་ལ་འོ་མི་གཞན་དག་གི་བྱ་བ་དེ་ཚོ་བྱེད་པ་ལ་བརྟེན་ནས་དེ་གི་ཐོག་ནས་ཡང་སོ་སོ་ལ་ཡང་སློབ་སྦྱོང་ལེན་ཤེས་པ་ཡིན་ན་སོ་སོ་ལ་ཡང་ཕན་ཐོགས་ཡོང་གི་ཡོད་རེད་བ། འོ་དེ། ཡ་ད་འདི་རེད། ང་རྒྱལ་གྱིས་ནི་མི་བྱེད་དེ། བདག་ལ་ང་རྒྱལ་མེད་པ་མཆོག་འོ་འདི་འདྲ་ཞིག་རེད། ད་དེའི་འོག་དེ་ལ་ཨ་ནི་གཉིས་པ་ད་ནུས་པ་ལ་ང་རྒྱལ་བྱ་བ། ད་དེ་ཡན་ཆོད་དེ་གི་དེ་ནས་བརྟན་པའི་ང་རྒྱལ་རམ། འོ་དེ་ནས་བརྟན་པའི་སྟོབས་ཡང་ན་ང་རྒྱལ་གྱི་སྟོབས་ཟེར་ཡ་དེ་དེ་འགྲོ་ནས། ད་གཉིས་པ། དེ་ནས་ནུས་པ་ལ་ང་རྒྱལ་བྱ་བ་ལ་ལྔ་འདུག་ནུས་པ་ལ་ང་རྒྱལ་མེད་པའི་ཉེས་པ་དང་། ང་རྒྱལ་བྱས་པའི་ཕན་ཡོན་དང་། གཉེན་པོ་ཡི་ང་རྒྱལ་ལ་གནས་པར་བྱ་བ་དང་། ཉོན་མོངས་པའི་ང་རྒྱལ་བྱ་བར་མི་རིགས་པ་དང་། གཉེན་པོ་ཡི་ང་རྒྱལ་གྱི་ཕན་ཡོན་ནོ། ད་དང་པོ་དེ་ག་རེ་རེད་འདུག་ཟེར་དུས་སྒང་ལ། ནུས་པ་ལ་ང་རྒྱལ་མེད་པ། ང་རྒྱལ་མེད་པའི་ཉེས་པ། ནུས་པ་ལ་ང་རྒྱལ་མེད་པའི་ཉེས་པ། ནུས་པ་ལ་ང་རྒྱལ་དགོས་ཀྱི་རེད་ཟེར་ཏེ། ནུས་པ་ལ་ཡང་བློ་སྟོབས་དགོས་ཀྱི་རེད། སེམས་ཤུགས་དགོས་ཀྱི་རེད། སྤོབས་པ་དགོས་ཀྱི་ཡོད་རེད་ཟེར། དོན་དག་དེ་ཟེར། སོ་སོའི་ནུས་པ་ཆེན་པོ་མེད་པ་ཡིན་ན་ད་གཞན་དག་དེ་གི་ཅིག་སོ་སོ་བློ་སྟོབས་སྐྱེད། སོ་སོ་སེམས་ཞུམ་ནས་བསྡད་པ་ཡིན་ན། ཨ་ནི་ཅིག་གནོད་པ་ཡིན་ན་མང་ང་ཡོང་གི་རེད། དཀའ་ངལ་ཡིན་ན་མང་ང་ཡོང་གི་རེད། སོ་སོ་བློ་སྟོབས་སྐྱེས་བསྡད་པ་ཡིན་ན། ཨ་ནི་ཅིག་གནོད་པ་ཡིན་ན་ཉུང་བ་རེད། དཀའ་ངལ་ཡིན་ན་ཉུང་བ་རེད། འོ་དེ་ཡིན་དུས་གང་ལ་ནུས་པ་ལ་ང་རྒྱལ་བྱེད་དགོས་ཡ་དེ་དཔེ་གནད་འགག་རེད་ཟེར་གོ་རེད་ད། ནུས་པ་ལ་ང་རྒྱལ་མེད་པའི་ཉེས་པ་ནི་ག་རེ། ཤི་བའི་སྦྲུལ་དང་འཕྲད་གྱུར་ན། ཁ་ཡང་མཁའ་ལྡིང་ལྟ་བུར་སྐྱོ་ཟེར། འོ་ད་དེ་དཔེ་གསུང་གོ་རེད། དཔེ། དཔེ་ག་རེ་གསུང་གོ་རེད་ཟེར་ན། དཔེར་ན་དུག་སྦྲུལ་ཅིག་དུག་སྦྲུལ་མ་ཤི་བའི་གནས་སྐབས་ལ་ཁོ་ནུས་པ་ཆེན་པོ་ཡིན་སོང་ཙང་བྱ་ཁྭ་ཏ་གིས་ཁོ་ལ་ལག་འཁྱེར་ཡ་ཅིག་ཡོད་མ་རེད་ལ། ཨ་ལས་བྱ་ཁྭ་ཏ་དེ་ཁོ་ལ་འཁོར་ས་ཁོ་རང་རག་གི་ཡོད་མ་རེད་ད། བྱ་ཁྭ་ཏ་དེ། ད་ཡིན་ན་ཡང་དུག་སྦྲུལ་དེ་ཁོ་ཤི་སོང་ནས་ཁོ་ཕར་ཕྱོགས་དུག་སྦྲུལ་གྱི་རོ་ཅིག་ཡོད་པ་ཡིན་ན། ད་དཔེ་བྱ་ཁྭ་ཏ་ཡིན་པ་ཡིན་ན་ཡང་ད་དེ་ནི་ཁོ་རྫིག་ཉམས་བསྟན་ནས་དཔེ་མཁའ་ལྡིང་ཁྱུང་ནང་བཞིན། འདི་མཁའ་ལྡིང་ཟེར་དུས་གང་ལ་བྱ་རྒྱལ་ཁྱུང་ཟེར་ཡ་དེ་དུག་སྦྲུལ་གྱི་ཁ་གནོན། ད་དུག་སྦྲུལ་གྱི་ཁ་གཏད་བཅག་ཐུབ་མཁན་དེ་སུ་རེད། དེ་ནི་མཁའ་ལྡིང་བྱ་ཁྱུང་། འོ་དེ་གིས་དུག་སྦྲུལ་གྱི་ཁ་གཏད་དེ་བཅག་ཐུབ་ཀྱི་ཡོད་རེད་མ་གཏོགས་བྱ་ཁྭ་ཏ་གིས་དུག་སྦྲུལ་གྱི་ཁ་གཏད་དེ་བཅག་ཐུབ་ཀྱི་ཡོད་མ་རེད་པ། ཡིན་ན་ཡང་དུག་སྦྲུལ་དེ་ཤི་ནས་ཁོ་འོ་དེ་ནི་ཕར་ཕྱོགས་ལ་དེ་ནི་ཁོ་རོ་དེ་མ་གཏོགས་མེད་ཡོང་དུས་གང་ལ་དེ་ནི་ཁྭ་ཏ་གིས་ཡ་དཔེ་རྫིག་ཉམས་བསྟན་ནས་དཔེ་ཁོ་མཁའ་ལྡིང་ནང་བཞིན་ཡིན་མདོག་མདོག་བྱས་ནས་ཨ་ནི་དཔེ་ཕར་ཕྱོགས་ཀྱི་དུག་སྦྲུལ་གྱི་རོ་དེ་ཟ་ཡ་ལ་སོགས་པ་དང་ད་དེ་རྫིག་ཉམས་ཞེ་པོ་བསྟན་གྱི་རེད། ག་རེ་ཟེར། ཕར་ཕྱོགས་དེ་ནུས་པ་མེད་པ་ཆགས་ཚར་དུས་གང་ལ་ཁྭ་ཏ་གིས་ཡིན་ན་ཡང་ཁོ་ལ་མཐོང་ཆུང་གི་ཐོག་ནས་ཟེར་ན་མི་འདུག་ཁོ་ག་རེ་ག་རེ་བྱེད་བྱེད་ཆགས་འགྲོ་གི་ཡོད་རེད། ནམ་རྒྱུན་ལག་འཁྱེར་གི་མེད་པ་ཡིན་བྱས་ཙང་དེ་ཡིན་དུས་གང་ལ་སོ་སོ་ལ་གི་ནུས་པ་དེ་ཉམས་བཅུག་གི་ཡོད་མ་རེད། འོ་ནུས་པ་དེ་ཉམས་སོང་པ་ཡིན་ན་ད་དེ་འདྲའི་གི་གནོད་པ་མང་པོ་ཡོང་གི་ཡོད་རེད། འོ་ད་དེ་དཔེ་རེད་དཔེ། གལ་ཏེ་བདག་ཉིད་ཉམ་ཆུང་ན། ལྟུང་བ་ཆུང་ཆུང་མ་རེད། ལྟུང་བ་ཆུང་ངུས་གནོད་པར་བྱེད། ཅེས་བྱས་ཙང་། གལ་སྲིད་ཉི་མས་དེ་ནང་བཞིན་གྱི་དཔེ་ལྟ་གི་དཔེ་དེ་ནང་བཞིན་གྱི་རང་རང་སོ་སོ་བློ་སྟོབས་དེ་ཤུགས་ཆུང་བ་སེམས་ཉམས་སེམས་ཤུགས་ཆག་འོ་ད་དེ་འདྲའི་ཅིག་ཆགས་སོང་པ་ཡིན་ན་དེ་ནི་དཔེ་གནོད་པ་ཆུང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 ་དང་སྡུག་བསྔལ་ཆུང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 ་དང་དཀའ་ངལ་ཆུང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 ་ཡིན་ན་ཡང་དེ་ནི་སོ་སོ་ལ་དཔེ་དཀའ་ངལ་ཆེན་པོ་བཟོ་ཐུབ་དགོས་རེད་ཟེར། གལ་ཏེ་བདག་ཉིད་ཉམ་ཆུང་ན། འདིའི་ཉམ་ཆུང་ཟེར་དེ་སྤྱིར་བཏང་གི་ཆ་ནས་ང་ཚོ་ཉམ་ཆུང་བྱེད་དགོས་ཀྱི་ཡོད་རེད། སྤྱོད་པ་སྡུག་ཅག་བྱེད་ཀྱི་ཡོད་མ་རེད་ཟེར་བའི་ཉམ་ཆུང་དེ་དང་། ད་ལྟ་འདིའི་སྐབས་ཀྱི་ཉམ་ཆུང་ཟེར་གི་ཡང་ཉམ་ཆུང་ཞེས་པའི་ཚིག་གཅིག་པ་ཡིན་པ་ཡིན་ན་ཡང་གོ་རྒྱུ་ལོགས་ཀ་རེད། འདིའི་སྐབས་ག་རེ་རེད། སོ་སོ་སེམས་ཞུམ་ནས་བསྡད་ཡོད་མ་རེད། དེ་རིང་སང་ཉིན་ག་རེ་ཟེར་དེ་ཕྱི་རྒྱལ་དུ་ཚོ་གི་ཡིན་པ་ཡིན་ན་ག་རེ་ཟེར། སེམས་ཞུམ་པའི་ན་ཚ་ཡིན་ན་ཅིག་ག་རེ་ཟེར་ཅིག་ཁེར་རྐྱང་གི་ན་ཚ་ཟེར་ཡ་འགྲོ་ད་སེམས་ཞུམ་པའི་ན་ཚ་ཟེར་ཡ་འགྲོ་ད་ད་དེ་ཁོ་ཚོ་དེ་ནི་མང་པོ་ཅིག་ན་ཚ་བཤད་གི་འདུག་ད་དེ་དངོས་གནས་ན་ཚ་དངོས་གནས་རེད་བ། སེམས་ཀྱི་ན་ཚ། འོ་དེ། དོན་དག་ག་རེ་རེད་ཟེར་དུས་གང་ལ་དེ་འདྲའི་སེམས་ཞུམ་བསྡད་ཀྱི་ཡོད་མ་རེད། སེམས་ཤུགས་ཆག་བསྡད་ཀྱི་ཡོད་མ་རེད། སེམས་ཤུགས་ཆག་སེམས་ཞུམ་བསྡད་པ་ཡིན་ན་ཨ་ནི་སོ་སོ་ལ་ཡང་ཉེས་པ་དང་ད། དེ་འདྲའི་སྡིག་པ་དང་དེ་འདྲའི་ཡང་མང་པོ་བསྐུར་ཡོང་གི་རེད་ལ། སྡུག་བསྔལ་ཆུང་ཆུང་དང་དཀའ་ངལ་ཆུང་ཆུང་དེ་འདྲ་གི་ཡང་སོ་སོ་ལ་གནོད་པ་ཆེན་པོ་ཡོང་གི་ཡོད་རེད། དེ་གསུངས། ལྟུང་བ་ཆུང་ངུའང་གནོད་པར་བྱེད། ཞུམ་བཅས་རྩོལ་བ་དོར་བ་ལ། དེ་ཞུམ་སེམས་ཞུམ་ནས་དེ་ཨ་ནི་བརྩོན་འགྲུས་མ་བྱས་འབད་རྩོལ་མ་བྱས་པ་ཡིན་ན། ཕུང་ལས་ཐར་བ་ཡོད་དམ་ཅི། དེ་རེད་ད། སོ་སོ་སེམས་ཞུམ་ནས་བསྡད། བརྩོན་འགྲུས་ཁྱོན་ནས་མ་བསྟེན། དེ་འདྲ་བྱས་པ་ཡིན་ན་ད་སོ་སོ་ཕུང་བ་ལས་དུས་ནམ་ཡང་ཐར་ཡ་ཡོད་མ་རེད། ཕུང་ལས་ཐར་བ་ཡོད་དམ་ཅི་དྲི་བ་འདུག་ཨ། ཁྱེད་རང་སེམས་ཡ་ཞུམ་བརྩོན་འགྲུས་ཡ་མ་བསྐྱེད་ན་ད་ཁྱེད་རང་དཀའ་ངལ་གྱི་འོག་ལས་ཐར་ཡ་ཡོད་རེད་ཡོད་མ་རེད། ཁྱེད་རང་སྡུག་བསྔལ་གྱི་འོག་ལས་ཐར་ཡ་ཡོད་རེད་ཡོད་མ་རེད། དཔེར་ན་ཅིག་སོ་སོ་ཅིག་ཟས་གོས་ལ་སོགས་པའི་ཧ་ཅང་གི་དབུལ་པོ་ཅིག་ཡིན་པ་ཡིན་ན་དེའི་སྒང་ལ་སོ་སོ་སེམས་འདི་ཞུམ་བློ་སྟོབས་འདི་ཞུམ། ཨ་ནི། བྱ་བ་ཡ་མ་བྱེད་འབད་རྩོལ་ཡ་མ་བྱེད་ནས་བསྡད་བསྡད་པ་ཡིན་ན། དབུལ་པོ་གི་གནས་ལས་དུས་ནམ་ཡང་ཐར་ཡ་ཡོད་མ་རེད་བ་དེ། སོ་སོ་དབུལ་ཕོངས་ཀྱི་གནས་ལས་ཐར་དགོས་ཀྱི་ཡོད་པ་ཡིན་ན་སོ་སོ་ལུས་ངག་གི་དཀའ་ལས་རྒྱབ་དགོས་ཀྱི་ཡོད་རེད། ལུས་ངག་ཡིད་གསུམ་གྱི་དཀའ་ལས་རྒྱབ་དགོས་ཀྱི་རེད་དེ། འོ་འདི་རེད་ད། འོ་ད་དེ་ཟེར་བ་རེད། ཞུམ་བཅས་རྩོལ་བ་དོར་བ་ལ། ཕུང་ལས་ཐར་བ་ཡོད་དམ་ཅི། འོ་འདི་རེད། ད་ཉོན་མོངས་འཇོམས་པ་ལ་གཉེན་པོ་སྟོབས་བསྐྱེད་པར་བྱ་སྟེ། སོ་སོ་གི་ཉོན་མོངས་ཀྱི་ཁ་གཏད་བཅག་པ་ལ་ཡང་ངེས་པར་དུ་གཉེན་པོ་སྟོབས་ཆེན་པོ་བསྐྱེད་དགོས་ཀྱི་ཡོད་རེད། ཤི་བའི་སྦྲུལ་དང་འཕྲད་པར་གྱུར་ན། བྱ་ཁྭ་ཏ་ཡང་མཁའ་ལྡིང་ལྟ་བུར་སྐྱོབ་པ་དེ་བཞིན་དུ། གལ་ཏེ་བདག་ཉིད་གཉེན་པོ་ཉམས་སྟོབས་ཆུང་ན། ལྟུང་བ་ཆུང་ངུས་ལམ་ལ་བར་ཆད་ཀྱིས་གནོད་པར་བྱེད་པས་བསམ་པ་ཞུམ་པར་བྱས་ནས། དོན་གཉིས་སྒྲུབ་པའི་རྩོལ་བ་དོར་བ་ལ། ཕུང་བའི་གནས་སྐབས་ལས་ནམ་ཡང་ཐར་བ་ཡོད་དམ་ཅི། ལེ་ལོ་ཡིས་བཅོམ་ནས་ལུས་སེམས་ཀྱི་འཇུག་པ་ཉམས་པར་འགྱུར་བའི་ཕྱིར་རོ། ད་འདི་སྐབས་ཀྱི་བྱང་ཆུབ་སེམས་དཔའི་ཉམས་ལེན་དེ་འདྲ་བྱེད་དགོས་སོང་ཙང་། བྱས་ཙང་སོ་སོ་ཨ་ནི་བདག་ཉིད་ཉམ་ཆུང་ན། གཉེན་པོ་ཉོན་མོངས་སྤང་བར་བྱེད་པའི་གཉེན་པོ་སྟོབས་ཆུང་ཆུང་། འོ་དེ་འདྲ་མ་གཏོགས་མེད་པ་ཡིན་ན་ཨ་ནི་ཉོན་མོངས་ལ་སོགས་པའི་ཉེས་སྐྱོན་ཆུང་ཆུང་ཡིན་ན་སོ་སོ་གི་པའི་སེམས་ཀྱི་སོ་ཚང་མ་འཕྲོ་བརླག་བྱེད་ཀྱི་རེད། འོ་དེ་འདྲ་ཡིན་སོང་ཙང་སོ་སོ་སྡུག་བསྔལ་གྱི་གནས་ལས་ཐར་ཡ་ཡོད་མ་རེད། འོ་ད་དེ་གསུངས་འདུག་འོ་ད་དེ་ང་ཚོ་ཅིག་བྱ་བ་ཚང་མ་ལ་ཡང་སྦྱར་ཆོག་གི་ཡོད་རེད། ད་ང་རྒྱལ་བྱས་པའི་ཕན་ཡོན་རེད། ནུས་པ་ལ་ང་རྒྱལ་བྱས་པའི་ཕན་ཡོན་རེད། ད་ཕན་ཐོགས་ག་རེ་ཡོད་རེད་ཟེར་ཏེ། ང་རྒྱལ་རྩོལ་བ་སྐྱེས་པས་ནི། ཆེན་པོ་ཡིས་ཀྱང་ཐུབ་པར་དཀའ། དེ་རེད་ད། ད་སོ་སོ་གི་ནུས་པ་དང་སོ་སོ་བློ་སྟོབས་ཆེན་པོ་སྐྱེད། སེམས་ཤུགས་ཆེན་པོ་སྐྱེད་ནས། ད་ག་ནང་བཞིན་གྱི་ད་ཆོས་ཕྱོགས་ནས་བཤད་པ་ཡིན་ན་གཉེན་པོ་གི་སྟོབས་ཆེན་པོ་སྐྱེས་པ་ཡིན་ན། ཨ་ནི་དཔེ་སྡིག་པ་དང་ལྟུང་བ་ཆེན་པོ་དེ་འདྲ་གི་ཡང་སོ་སོ་ལ་ཡང་དཀའ་ལས་བཟོ་ཐུབ་གི་མ་རེད། ཆེན་པོ་ཡིས་ཀྱང་ཐུབ་པར་དཀའ། ད་ང་ཚོ་འཇིག་རྟེན་གྱི་བྱ་བ་ལ་སྦྱར་བ་ཡིན་ན་སོ་སོ་བློ་སྟོབས་སྐྱེད། ག་རེ་ཡིན་པ་ཡིན་ན་སེམས་དེ་ཞུམ་སེམས་ཤུགས་ཆག་མ་ཤོར་བ་ཡིན་ན། སོ་སོ་ལ་དཀའ་ངལ་ཆེན་པོ་ཆེན་པོ་དེ་འདྲ་འཕྲད་པ་ཡིན་ན་ཡང་ཨ་ནི་སོ་སོ་ལ་ཡང་དེ་ཙམ་གྱི་དཀའ་ངལ་བཟོ་ཐུབ་གི་མ་རེད་ཟེར། དེ་བས་སེམས་ནི་བརྟན་པ་ཡིས། བློ་རྩེ་བརྟན་པོ་བྱེད་དགོས་ཀྱི་རེད། རྒྱུ་མཚན་དེ་ཡི་ཕྱིར་ན་སོ་སོ་གི་སེམས་བརྟན་པོ་བྱེད་དགོས་ཀྱི་རེད། ལྟུང་བ་རྣམས་ནི་གཞོམ་བྱ་སྟེ། འོ་ཉེས་པ་དང་ལྟུང་བ་དང་སྡིག་པ་ལ་སོགས་པ་ངེས་པར་དུ་གཞོམ་ཐབས་བྱེད་དགོས། བློ་རྩེ་བརྟན་པོ་གི་ཐོག་ནས། འོ་དེ། བདག་ནི་ལྟུང་བས་ཕམ་བྱས་ན། ཁམས་གསུམ་རྒྱལ་འདོད་བཞད་གད་འགྱུར། དེར། སོ་སོ་བློ་སྟོབས་ཉམས། སེམས་ཤུགས་ཉམས། དེ་གི་ཉེས་པ་ཚང་མ་སོ་སོ་རྒྱུད་ལ་སྐྱེ་བཅུག་ནས་བསྡད་བསྡད་པ་ཡིན་ན། ཨ་ནི་སོ་སོ་ཕམ་འགྲོ་གི་རེད། བདག་ནི་ལྟུང་བས་ཕམ་བྱས་ན། ཕམ་པར་བྱས་པ་ཡིན་ན། དེ་ནི་ད་ང་ཁམས་གསུམ་ལས་རྒྱལ་བར་འདོད་གི་རེད། ང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ཅི་ཅི་ཅི་ཐར་པའི་གོ་འཕང་ཐོབ་དགོས་ཀྱི་འདུག་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་ཟེར་ཡ་འདྲ་བོ། ད་དེ་ལ་སོགས་པའི་ང་དཀའ་ངལ་ང་ཚོ་འཇིག་རྟེན་གྱི་ཡིན་པ་ཡིན་ན་ང་དབུལ་ཕོངས་ཀྱི་གནས་ལས་ཐར་དགོས་ཀྱི་འདུག་འོ་ཡ་དེ་ནི་ཅིག་ང་ན་ཚ་གི་གནས་ལས་ཐར་དགོས་ཀྱི་འདུག་ཟེར་ཡ་འདྲ་བོ་ལ་སོགས་པ་དེ་འདྲ་གི་འོ་དེ་ནམ་ཡང་ཐར་ཡ་ཡོད་མ་རེད། ཁམས་གསུམ་རྒྱལ་འདོད་བཞད་གད་ཙམ། ཡང་ཁྱེད་རང་དེ་ནས་ཁམས་གསུམ་ལས་ང་དེ་ནས་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་ཟེར་ཡ་འདྲ་བོ་དང་། ད་དེ་ལ་སོགས་པའི་དཀའ་ངལ་ཚང་མ་ལས་ཐར་དགོས་ཀྱི་འདུག་བསམ་པའི་དེ་འདྲ་གི་དེ་ནས་ཁྱེད་རང་ཐར་འདོད་ཡོད་པ་དང་ཁྱེད་རང་གི་སྐད་ཆ་དེ་བཤད་པ་དང་གད་མོ་ཤོར་ཡ་གི་གནས་རེད། ག་རེ་བྱས་རེད་ཟེར་དུས་སྒང་ལ་ཁྱེད་རང་གི་བློ་སྟོབས་སྐྱེ་གི་མི་འདུག་བརྩོན་འགྲུས་བྱེད་གི་མི་འདུག་ལེ་ལོ་དབང་དུ་འགྲོ་གི་འདུག་ལྟུང་བ་འདྲ་མི་འདྲ་དང་སྡིག་པ་འདྲ་མི་འདྲ་བྱེད་གི་འདུག་ཁྱེད་རང་དེ་ནས་ཁོ་ཨ་ནི་ཅིག་སོ་སོ་དེ་དང་དེ་ལས་རྒྱལ་བར་བྱེད་པའི་ཐབས་ལམ་ནི་གཅིག་ཡ་གཅིག་གིས་བསྟན་གི་མི་འདུག་དེ་གི་ལྡོག་ཕྱོགས་རྐྱང་རྐྱང་དེ་ནི་ཁྱེད་རང་ལ་ད་ལྟ་འདུག་དེ་ཡིན་དུས་སྒང་ལ་ད་ལྟ་ཡིན་ན་ཡང་ང་སངས་རྒྱས་གོ་འཕང་ཐོབ་དགོས་འདུག་ཟེར་ཡ་འདྲ་བོ་དེ་ནི་དེ་འདྲའི་རྫིག་པོ་བཤད་པ་ཡིན་དེ་གད་མོ་ཤོར་ཡ་གི་གནས་རེད། ཁམས་གསུམ་རྒྱལ་འདོད་བཞད་གད་འགྱུར། འོ་ད་དེ། ད་དེ་ང་ཚོ་འཇིག་རྟེན་གྱི་བྱ་བ་ཡིན་ན་གཅིག་པ་གཅིག་རྐྱང་རེད་བ། འོ་སོ་སོ་ཅིག་མ་མ་གོ་གོ་ཅིག་མང་པོ་ཅིག་ཅིག་འོ་དེ་ནས་ལས་ཀ་ཡིན་ན་བྱ་བ་ཅིག་ཅིག་ཅིག་མང་པོ་ཅིག་འདོད་བྱ་མང་པོ་ཅིག་ཡོད་རེད། དེ་འགྲིག་གི་རེད། འདོད་བྱ་མང་པོ་ཅིག་དང་སོ་སོ་ལ་དམིགས་ཡུལ་རྒྱ་ཆེན་པོ་མང་པོ་ཡོད་པ་ཡིན། དམིགས་ཡུལ་རྒྱ་ཆེན་པོ་ཡོད་པ་ནང་བཞིན་གྱི་སོ་སོ་དཀའ་ལས་ཅིག་རྒྱབ་དགོས་རེད། བློ་སྟོབས་ཅིག་སྐྱེ་དགོས་ཀྱི་ཡོད་རེད་མ་གཏོགས་སོ་སོ་འདོད་བྱ་དེ་དཔེ་ཅིག་ཅིག་དཔེ་ཁྱོན་ནས་འགྲུབ་ཡ་ཁྱོན་ནས་མེད་ཀྱི་དེ་འདྲ་ཅིག་དཔེ་དེ་དཔེ་རྒྱུ་འབད་རྩོལ་དུ་ཁྱོན་ནས་མ་བྱས་ནས་བསྡད་བསྡད་པ་ཡིན་ན་ཡོང་ཡ་མེད་བ། འོ་དེ་རེད། ཐ་ན་ང་ཚོ་ཨ་ལས་དཔེ་ལས་སླ་བོ་ཅིག་བཞག་པ་ཡིན་ན། ཅིག་ས་ཆ་ཅིག་ལ་ཡ་དེ་ནི་ང་ཚོ་དཔེར་ན་འདི་རྡ་རམ་ས་འདྲ་བོ་ཡིན་པ་ཡིན་ན་ཡུལ་གྱི་རི་སྒང་ལ་ཡ་དེ་ནི་འཁྱམ་འཁྱོག་འགྲོ་ན་ཁོ་ཡང་སྤྲོ་སེང་ལ་འགྲོ་ན་ལུས་ལ་དཀའ་ལས་ཡོད་རེད། ད་ཡིན་ན་སེམས་པ་ཡང་གུ་ཡངས་པོ་ཡོང་གི་འདུག་དེ་ནི་ང་ཡུལ་གྱི་འགྲོ་ན་སྐྱིད་པོ་ཡོད་ས་རེད་བསམ་ནས་བསྡད་བསྡད་པ་ཙམ་གྱིས་ཡོང་གི་མི་འདུག་ངེས་པར་དུ་སོ་སོ་དཀའ་ལས་བརྒྱབ་ནས་འགྲོ་དགོས་འདུག་འོ་དེ་དེ་དང་གཅིག་པ་རེད། སོ་སོ་ཡུལ་གྱི་ལ་རེད་དེ་ནི་རི་སྒང་ལ་འགྲོ་ཡག་གི་འདོད་པ་སླེབས་ཡག་འདོད་པ་ཡོད་རེད། རི་སྒང་ལ་འགྲོ་ནས་ཕན་ཚུན་ལྟ་འདོད་ཡོད་རེད། སོ་སོ་ཅིག་སྤྲོ་སེང་བྱེད་ཡག་གི་འདོད་པ་100%ཐམ་པ་ཡོད་རེད། དེ་འགྲིག་གི་ཡོད་རེད། དེ་འགྲིག་གི་ཡོད་རེད། དེ་ཡིན་ན་ཡང་དེ་འདོད་པ་ནང་བཞིན་གྱི་དེ་ཡོང་བ་གི་དཀའ་ལས་ག་རེ་རྒྱབ་དགོས་ཀྱི་འདུག་དེ་ཡང་ཚང་མ་དེ་གྲ་སྒྲིག་ཡོད་པའི་ཐོག་ནས་སེམས་ཤུགས་ཡོད་པའི་ཐོག་ནས་འོ་ད་དེ་བྱེད་དགོས། དེ་བྱེད་པ་ཡིན་ན་ད་སོ་སོ་གི་འདོད་པ་ནང་བཞིན་གྱི་ཁོ་ག་རེ་ཟ་ཡུལ་གྱི་ལ་སླེབས་ཐུབ་ཀྱི་རེད་བ། ད་དེ་འདྲ་མ་བྱས་འདོད་པ་ཡོད་པ་ཙམ་གྱིས་འགྲུབ་ཡག་གི་དེ་ཡོད་མ་རེད། རེ་བ་བརྒྱབ་ན་དེ་སྟོང་པ་ཟེར་ཡ་དེ་རེད། སྟོང་པ་ཉིད་དུ་གྱུར་ཟེར་ཡ་དེ་རེད་བ། ཡ་ད་དེ་རེད། ད་གསུམ་པ་གཉེན་པོ་ཡི་ང་རྒྱལ་ལ་གནས་པར་བྱ་བ། ད་གཉེན་པོ་ཡི་ང་རྒྱལ་ལ་དེ་ནས་གནས་པར་བྱ་བ་དེ། བདག་གིས་ཀུན་ལས་རྒྱལ་བྱ་སྟེ། ད་བདག་གིས་ཟེར་ཏེ་དེ་ལ་བྱེད་སྒྲ་འདུག་བ། བདག་གིས། ཀུན་ལས་རྒྱལ་བྱ་སྟེ་ཟེར། ཀུན་ལས་ཟེར་མི་མཐུན་ཕྱོགས་ཐམས་ཅད་ལས་སོ་སོ་རྒྱལ་བར་བྱ་གི་ཡིན་ཟེར་བ་རེད་ད། ད་དེ་བློ་སྟོབས་ཀྱི་ཐོག་ནས་ཡོང་དགོས་རེད་བ། ག་རེ་ཡིན་པ་ཡིན་ན་ཡང་། འོ་སོ་སོ་ལེ་ལོ་ལ་སོགས་པ་དང་། ད་འདོད་ཆགས་ད་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་འདོད་ཆགས་ཞེ་སྡང་རྩ་ཉོན་ཉེ་ཉོན་ལ་སོགས་པ་དེ་ཚོ་ཚང་མ་ལས་ང་རྒྱལ་ཐུབ་པ་བྱེད་ཀྱི་ཡིན། འོ་དེ། བདག་ལས་སུ་ཡང་རྒྱལ་མི་བྱ། འོ། ང་ལས་སུ་གང་དེ་ནི་རྒྱལ་བཅུག་གི་མེད་ཟེར་དུས་གང་ལ་མི་གཞན་དག་ལ་འོ་མ་རེད་འདི། ག་རེ་ལ་འོ་རེད་ཟེར་ན་སྤང་བྱ་གི་མཆོག་ཏུ་ཟེར་བ་རེད། ད་ལྟ་བར་དུ་ག་རེ་རེད་ཟེར་ང་རང་ཚོ་གི་རྒྱུད་ཀྱི་སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་ལ་སོགས་པ་དེ་ནམ་ཡང་ཁོ་རང་པས་རྒྱལ་རྒྱལ་རྒྱལ་བ་བྱས་ནས་བསྡད་ཡོད་རེད། ང་ཁོའི་འོག་ལ་བསྡད་བསྡད་པ་བསྡད་བསྡད་ཡོད་རེད། ངས་བརྙས་བཅོས་རྐྱང་རྐྱང་ཟེར་ནས་བསྡད་བསྡད་ཡོད་རེད། ཁོ་རང་ང་ལ་བརྙས་བཅོས་བྱེད་བྱེད་པ། ང་ཁོ་གི་འོག་ལ་ཡར་དེ་བརྙས་བཅོས་ཟེར་ཟེར་བ་བྱས་ནས་ད་ལྟ་བར་དུ་བསྡད་རེད། ད་ནས་བཟུང་སྟེ་རྐྱེན་འདི་འདྲ་ཅིག་གི་འོག་ནས་ང་ཚོ་འདི་འདྲ་ཅིག་འཕྲད་པ་དང་དེ་ངོ་ཟིན་པ་དང་དེ་ཅིག་ང་ཚོ་ལ་ངོ་སྤྲོད་བྱེད་མཁན་ཡོད་པ་དང་འདི་འདྲ་གི་འོ་ཅིག་ཡོང་དུས་གང་ལ་ད་ཨ་ལས་ད་དངོས་གནས་རང་ཁོ་ཚོ་ང་ཚོ་ལ་དབང་ཡོད་བྱེད་ཡ་ད་ཚད་མི་འདུག་ཨ། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཁོ་དབང་ཡོད་བྱས་ནས་བསྡད་རེད། ཉོན་མོངས་དུག་གསུམ་གི་ང་ཚོ་ལ་དབང་ཡོད་དུ་བྱས་ནས་བསྡད་དེ་རེད། ད་ཡིན་ན་དངོས་གནས་དྲང་ནས་ང་འདི་ཚོ་ཐམས་ཅད་ལས་རྒྱལ་ཐུབ་པ་བྱེད་ཀྱི་ཡིན། འདི་ཚོ་ང་ལས་རྒྱལ་ཁྱོན་ནས་བྱེད་ཀྱི་མེད། དེ་ནམ་ཡང་ང་ལས་རྒྱལ་བྱེད་ཀྱི་མེད་བསམ་པའི་སེམས་ཤུགས་ཅིག་སྐྱེ་དགོས་ཀྱི་རེད་ལབ། བདག་གིས་ཀུན་ལས་རྒྱལ་བྱ་སྟེ། བདག་ལས་སུ་ཡང་རྒྱལ་མི་བྱ། མི་གཞན་དག་ཟེར་དགོས་མ་རེད་དེ། བདག་ལས་སུ་ཡང་རྒྱལ་མི་བྱ། ང་ལས་གཞན་དག་འདོད་ཆགས་ཞེ་སྡང་ལ་སོགས་པའི་སྤང་བྱ་གི་མཆོག་དེ་ཚོ་ཚང་མ་ངས་རྒྱལ་བཅུག་གི་མེད། རྒྱལ་བ་སེང་གེ་སྲས་བདག་གིས། རྒྱལ་བ་སེང་གེ། མི་ཡི་སེང་གེ་ཟེར་ན་འགྲིག་གི་འདུག་རྒྱལ་བ་སེང་གེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཟེར། དེ་གི་སྲས་ཟེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར། རྒྱལ་བ་སེང་གེ་སྲས་བདག་གིས། ད་བདག་ཟེར་དུས་གང་ལ་ད་ལྟ་འདི་སྐབས་ལ་བློ་སྟོབས་ག་རེ་སྐྱེ་དགོས་རེད། བདག་ཟེར་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་དང་རྗེས་སུ་མཐུན་པར་ཉམས་ལེན་ཅིག་བྱེད་ཀྱི་ཡོད་སོང་ཙང་། འོ་དེ་ནི་སོ་སོ་ལ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའི་མིང་གིས་བཏགས་ནས་རྒྱལ་བ་སེང་གེ་སྲས་བདག་གིས། རྒྱལ་བ་སེང་གེ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་བདག་གིས་ང་རྒྱལ་འདི་ལ་གནས་པར་བྱ། གཉེན་པོ་གི་ང་རྒྱལ་དེ་ལ་ཡང་ངེས་པར་དུ་གནས་ཐུབ་པ་བྱ་གི་ཡིན། སྤང་བྱ་གི་ཉོན་མོངས་ལ་སོགས་པ་དེ་ཚོ་ཕམ་པར་བྱེད་ཐུབ་པ་ངས་བྱེད་ཀྱི་ཡིན་བསམ་པའི་བློ་སྟོབས་དེ་དུས་ནམ་ཡང་ཉམས་བཅུག་གི་ཡོད་མ་རེད། འོ་ད་དེ་ཁྱེད་རང་ཐེག་ཆེན་པའི་ཆོས་ཁས་ལེན་མཁན་ཅིག་ཀྱང་ཐེག་ཆེན་པའི་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན་སྤང་བྱ་དེ་དག་ལས་ནམ་ཡང་ངས་ང་རྒྱལ་ཐུབ་པ་བྱེད་ཀྱི་ཡིན་བསམ་པའི་བློ་སྟོབས་དེ་སྐྱེ་དགོས་ཀྱི་ཡོད་རེད། འོ་ད་སོང་། ཨ་ཡ། ད་བཞི་པ་ཅིག་འདུག་ཉོན་མོངས་པའི་ང་རྒྱལ་བྱ་མི་རིགས་པ། ད་ཉོན་མོངས་པའི་ང་རྒྱལ། ཉོན་མོངས་པའི་ང་རྒྱལ་བྱ་བར་མི་རིགས་པ། དེ་ལ་གསུམ་འདུག་ཉོན་མོངས་པའི་ང་རྒྱལ་ལ་སྨད་པ། ད་ཉོན་མོངས་ང་ཚོ་རྩ་ཉོན་དྲུག་གི་ནང་གི་ང་རྒྱལ་ཅིག་ཡོད་རེད་བ། འོ་དེ་བྱས་ན་འགྲིག་གི་ཡོད་མ་རེད། ད་ལྟ་འདིའི་སྐབས་ཀྱི་ང་རྒྱལ་ཟེར་ཡ་དེ་ད་གིན་གོང་ནས་ཞུ་བ་ནང་བཞིན་དེ་ཅིག་ཡིན་ན་ཡང་ཉོན་མོངས་པའི་ང་རྒྱལ་དེ་བྱ་རྒྱུ་ཡོད་མ་རེད། འོ་ན་ང་རྒྱལ་ཟེར་ནས་ཁོ་བཤད་གི་འདུག་ཨ་ཟེར་དུས་གང་ལ་བྱས་ཙང་ང་རྒྱལ་ཞེས་པའི་མིང་གཅིག་པ་ཡིན་ན་གོ་རྒྱུ་ལོགས་ཀ་ལོགས་ཀ་བསམ་བློ་གཏང་དགོས་རེད། འོ་དེ། ཉོན་མོངས་པའི་ང་རྒྱལ་ལ་སྨད་པ། འོ་དེ་ནི་རྩ་ཉོན་དྲུག་གི་ནང་གི་ང་རྒྱལ་དེ་ལ་སྨད་ར་གཏང་དགོས་རེད། དེ་སྡུག་ཅག་རེད། དེ་སྡུག་ཅག་ཡིན་པའི་རྒྱུ་མཚན་ག་རེ་ཟེར་ང་ལ་དཀའ་ངལ་བཟོ་གི་འདུག་ཟེར་དོན་དག་དེ་རེད། མ་གཏོགས་ཁོ་སྡུག་ཅག་རེད་ཟེར་དུས་གང་ལ་ཁོ་ལ་དཀའ་ངལ་བཟོ་གི་ཡོད་རེད་ཟེར་དེ་སྐད་ཆ་དེ་བཤད་ཡོད་མ་རེད། ད་ཨ་ལས་དང་པོ། དང་པོ་ག་རེ་རེད་ཟེར་དུས། ང་རྒྱལ་ཉོན་མོངས་པའི་ང་རྒྱལ་དེ་ལ་སྨད་ར་གཏང་དགོས་རེད། རྒྱུ་མཚན་ག་རེ་རེད་ལབ་དེ་ལ་སྨད་ར་མ་བཏང་ན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་དེ་ང་ལ་དཀའ་ངལ་ཆེ་རུ་ཆེ་རུ་ཆགས་འགྲོ་གི་རེད། ང་ལ་མི་འདོད་པའི་སྡུག་བསྔལ་དེ་སྐྱེ་གི་ཡོད་རེད། དོན་དག་རྒྱུ་མཚན་དེ་ལ་ཐུག་འགྲོ་གི་རེད་བ། སྨད་པ་དང་དེའི་ཉེས་དམིགས། ད་ང་རྒྱལ་གྱི་ཉེས་དམིགས། དེ་སྤང་བར་རིགས་པའོ། ང་རྒྱལ་སྤང་བར་རིགས་པ། ད་དང་པོ་ཉོན་མོངས་པའི་ང་རྒྱལ་ལ་སྨད་པ། འོ་དེ་ཉོན་མོངས་པའི་ང་རྒྱལ་དེ་ལ་སྨད་ར་གཏང་དགོས་རེད་དེ། ད་དེ་ག་རེ་འདུག་འགྲོ་གང་ང་རྒྱལ་གྱིས་བཅོམ་སྟེ། ཉོན་མོངས་ང་རྒྱལ་ཅན་མ་ཡིན། བྱས་ཙང་། འོ། འགྲོ་བ་སེམས་ཅན་ང་དང་ང་ཞེས་བྱ་བའི་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ང་རྒྱལ་གྱི་སྟོབས་ཀྱིས་ད་ཁོ་ཚོ་ཚང་མ་དུ་བཅོམ་བཞག་ཡོད་རེད། ཁོ་ཚོ་འཕྲོ་བརླག་བཏང་བཞག་ཡོད་རེད། ཁོ་ཚོ་ལ་སྡུག་བསྔལ་ཚང་མ་སྐྱེས་བཞག་ཡོད་རེད། བདེ་བ་ཐམས་ཅད་མེད་པ་བཟོ་བཞག་ཡོད་རེད། ང་རྒྱལ་ལ། ང་རྒྱལ་དེའི་དབང་གིས་སོ་སོ་གི་སེམས་རྒྱུད་ལ་ཡོད་པའི་ང་རྒྱལ་དེའི་དབང་གིས་ག་རེ་བཅོམ་ཡོད་རེད། བདེ་སྐྱིད་ཚང་མ་དུ་མེད་པ་བཟོ་བཞག་ཡོད་རེད། འཕྲོ་བརླག་བཏང་བཞག་ཡོད་སོང་ཙང་བདེ་སྐྱིད་ཚང་མ་བཅོམ་བཞག་ཡོད་རེད། སྡུག་བསྔལ་ཚང་མ་དེ་ཁོ་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་བྱས་ཙང་། འགྲོ་གང་ང་རྒྱལ་གྱིས་བཅོམ་སྟེ་ཟེར་ཡ་དེ་དེ་ཟེར་བ་རེད། ཧོ། ཉོན་མོངས་ང་རྒྱལ་ཅན་མ་ཡིན། ཧོ། ཡིན་ན་ཡང་འདིའི་སྐབས་ཀྱི་ང་རྒྱལ། ང་རྒྱལ་དེ་ད་ལྟ་འགྲོ་བ་སེམས་ཅན་རྣམས་ང་རྒྱལ་གྱི་སྟོབས་ཀྱིས་བཅོམ་པ་རེད་ཟེར་ཡ་དེ་དང་ད་ལྟ་འདི་སྐབས་ཉོན་མོངས་པའི་ང་རྒྱལ་ཟེར་ཡ་ཅིག་ཉོན་མོངས་ལ་ང་རྒྱལ་བྱ་དགོས་རེད་ཅེས་པའི་ང་རྒྱལ་དེ་རེད་པས་ཟེར་ན་དེའི་ང་རྒྱལ་དེ་མ་རེད། འདི་རྩ་ཉོན་གྱི་ནང་ང་རྒྱལ་དེ་རེད། ང་རྒྱལ་ཅན་འདྲའི་དབང་མི་འགྲོ། ཉོན་མོངས་ཅན་གྱི་ང་རྒྱལ་གྱི་དབང་དུ་འགྲོ་དུས་ནམ་ཡང་འགྲོ་བཅུག་གི་ཡོད་མ་རེད། དེ་དག་ང་རྒྱལ་དགྲ་དབང་འགྱུར། བྱས་ཙང་དེ་དག་ང་རྒྱལ་དགྲ་བོའང་འགྱུར་ཟེར་དུས་སྒང་ལ། ཉོན་མོངས་པའི་ང་རྒྱལ་དེ་དགྲ་བོ་རང་རེད། དགྲ་བོ་ཡིན་པ་ག་རེ་ཟེར། ང་ལ་སྡུག་པོ་སྤྲད་གི་ཡོད་རེད། ང་ལ་དཀའ་ངལ་བཟོ་གི་ཡོད་རེད། ང་ལ་གནོད་པ་བྱེད་ཀྱི་ཡོད་སོང་ཙང་ཁོ་དགྲ་བོ་རང་རེད། དེ་དག་ང་རྒྱལ་དགྲ་བོའང་འགྱུར། བྱས་ཙང་འོ་ནི་ཅིག་ཉོན་མོངས་པའི་ང་རྒྱལ། འོ་དེ་འདྲ་ཡོད་ས་དེ་ཚོ་ད་ང་རྒྱལ་གྱི་དབང་དུ་འགྲོ། ང་རྒྱལ་གྱི་དབང་དུ་འགྲོ་སོང་ན་སོ་སོ་ལ་གང་མི་འདོད་པའི་སྡུག་བསྔལ་ཚང་མ་དེ་ཡོང་གི་ཡོད་རེད། ད་འགྲོ་བ་གང་སེམས་ཁེངས་པའི་ང་རྒྱལ་གྱིས་བཅོམ་ཞིང་ཕོངས་པ་སྟེ། ཉོན་མོངས་པའི་གཞན་དབང་དུ་གྱུར་པའི་ང་རྒྱལ་ཆེན་པོ་ཅན་མ་ཡིན་ཏེ། འོ་དེ་ནི་ཉོན་མོངས་ལ་ང་རྒྱལ་བྱེད་པའི་ང་རྒྱལ་དེ་མ་རེད། ང་རྒྱལ་ཅན་ནི་དགྲ་ཡི་དབང་དུ་མི་འགྲོ་བར་རིགས་པ་ལ། ད་འདི་ཉོན་མོངས་ལ་ང་རྒྱལ་དང་ལྡན་པའི་ང་རྒྱལ་ཟེར་ན་སེམས་ལ་སྤོབས་པ་དང་ལྡན་པའི་འོ་དེ་ཚོ་ཉོན་མོངས་པའི་དགྲ་ང་རྒྱལ་གྱི་དབང་དུ་མི་འགྲོ་བ། སེམས་ཁེངས་པའི་འགྲོ་བ་དེ་དག་སེམས་ཁེངས་པ་དེ་ང་རྒྱལ་ཅན་གྱི་འགྲོ་བ་དེ་དག་ཉོན་མོངས་པའི་ང་རྒྱལ་གྱི་དགྲ་ཡི་དབང་དུ་གྱུར་པའི་ཕྱིར་རོ། ད་སེམས་ཁེངས་བསྡད་ཡོད་མཁན་དེ་འདྲའི་དེ་ཚོ་ད་ཉོན་མོངས་པའི་དགྲ་ང་རྒྱལ་གྱི་དབང་དུ་སོང་བསྡད་ཡོད་རེད། ད་ཉོན་མོངས་པའི་དགྲ་ང་རྒྱལ་གྱི་དབང་དུ་སོང་བ་དེ་སྲིད་དུ་སོ་སོ་ལ་སྡུག་བསྔལ་དང་དཀའ་ངལ་མ་གཏོགས་ཡོང་ཡ་ཡོད་མ་རེད། ད་དེ་གི་རྣམ་སྨིན་གྱི་ཆ་ལ་བསམ་བློ་མ་བཏང་བ་ཡིན་ན། ང་ཚོ་ཚེ་འདིའི་མཐོང་ཆོས་ཀྱི་ཆ་ནས་བསམ་བློ་བཏང་པ་ཡིན་ན། མི་ང་རྒྱལ་ཆེན་པོ་ཞིག་གི་མཉམ་དུ་འགྲོ་ན་སྐྱིད་པོ་འདུག་སྐྱིད་པོ་མི་འདུག་དང་པོ། དེ་ནང་བཞིན་གཅིག་པ་རེད། ཕར་ཕྱོགས་དེ་ང་རྒྱལ་ཆེན་པོ་ཞིག་ཡིན་པ། སོ་སོ་དེའི་མཉམ་དུ་འགྲོ་དགོས་ན་སྐྱིད་པོ་མེད། སོ་སོ་ང་རྒྱལ་ཆེན་པོ་བྱས་བསྡད་པ་ཡིན་ན། མི་གཞན་དག་སོ་སོ་གི་མཉམ་དུ་འགྲོ་དགོས་ན་དེ་ནམ་ཡང་ཕར་ཕྱོགས་གཞན་དག་དང་སྐྱིད་པོ་ཡོད་མ་རེད། དེ་སྐྱིད་པོ་མེད་པའི་དབང་གིས་སོ་སོ་ལ་སོ་སོ་མཉམ་དུ་འགྲོ་རོགས་འདུག་རོགས་རག་གི་མ་རེད་དེ། སོ་སོ་ང་རྒྱལ་ཆེན་པོ་བྱས་བསྡད་པ་ཡིན་ན་སོ་སོ་གྲོགས་མེད་ཁེར་རྐྱང་ཟེར་ཡ་དེ་ཆགས་ཀྱི་ཡོད་རེད་དེ། འོ་དེ། ད་ང་ཚོ་མཐོང་ཆོས་ལ་ཡིན་ན་ང་རྒྱལ་གྱི་ཉེས་དམིགས་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ། གྲོགས་པོ་ཡོད་ན་དགའ་མེད་ན་དགའ་ལབ་ན། ཡོད་ན་དགའ་ཟེར་མཁན་ཅིག་མ་གཏོགས་གྲོགས་པོ་མེད་ན་དགའ་ཟེར་མཁན་སུ་གང་ཡོད་ཀྱི་མ་རེད། རེད་བ། གྲོགས་པོ་གྲོགས་མོ་ང་ལ་མང་པོ་ཡོད་ན་ང་དགའ་ཟེར། ད་ང་འགྲོ་ཡིན་པ་ཡིན་ན་སོ་སོ་ལ་བསམ་བློ་བཏང་པ་སོ་སོ་ལ་གྲོགས་པོ་གྲོགས་མོ་མང་པོ་ཡོད་ན་དགའ་གི་འདུག་དགའ་པོ་འདུག་གྲོགས་པོ་གྲོགས་མོ་མེད་ན་དགའ་པོ་མི་འདུག་འོ་ད་དེ་ནང་བཞིན་གྱི་ཕལ་ཆེར་མང་ཆེ་བ་དེ་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་ད་དེ་འདྲ་ཅིག་ཡོད་པ་ཡིན་ན་དེ་ནི་སོ་སོ་ང་རྒྱལ་ཆེན་པོ་བྱས་ནས་བསྡད་བསྡད་པ་ཡིན་ན་གཞན་དག་སོ་སོ་ལ་གྲོགས་པོ་གྲོགས་མོ་རག་གི་མ་རེད། ཡ་ད་དེ་འདྲ་འགྲོ་གི་རེད། དེ་ནས། ད་དཔེ་དབུགས་ཐོག་དབུགས་ཆད་བྱས་ནས་མར་དེ་ནས་མར་མུ་མཐུད་ནས་བཤད་དེ་གོ་དེ་ག་ཕ་རི་ཕ་རི་ཐང་ཆད་ཡོང་། ཡ། ད་གཉིས་པ་དེའི་ཉེས་དམིགས། ད་ཉོན་མོངས་པའི་ང་རྒྱལ་གྱི་ཉེས་དམིགས་དེ་རེད། སྐྱོན་དེ་རེད། དེ་དག་གི་གཞན་དབང་དུ་སོང་ན་སྐྱོན་ག་རེ་ཡོད་རེད། ད་གི་ཡོད་གི། དེ་དག་ང་རྒྱལ་ཅན་དབང་འགྱུར་ཟེར་དུས་སྒང་ལ་ཉོན་མོངས་པའི་ང་རྒྱལ་གྱི་གཞན་དབང་དུ་གྱུར་པའི་སེམས་ཅན་འོ་དེ་འདྲའི་དེ་ཚོ། དེ་ག་རེ་ཟེར་སོ་སོ་ལ་སྡུག་བསྔལ་དེ་ཡོང་གི་རེད། ད་དེ་ཉོན་མོངས་པའི་ཉེས་དམིགས་ང་རྒྱལ་ཉོན་མོངས་པའི་ང་རྒྱལ་གྱི་ཉེས་དམིགས་དེ་ཤེས། ཉོན་མོངས་ང་རྒྱལ་གྱིས་ཁེངས་ན། ཉོན་མོངས་པའི་ང་རྒྱལ་རྩ་ཉོན་དྲུག་གི་ནང་གི་ང་རྒྱལ་དེ་གིས་སོ་སོ་གི་སེམས་དེ་ཁེངས་སོང་པ་ཡིན་ན། ཉོན་མོངས་ང་རྒྱལ་གྱིས་ཁེངས་ན། ཁེངས་ཟེར་ཡ་དེ་ཡག་ང་ཚོ་གྲོད་ཁོག་ལ་ཁ་ལག་དཔེ་མང་པོ་ཟ་ནས་དེ་འདྲ་བྱེད་དུས་བར་དུ་གྲོད་ཁོག་ཡག་ཁེངས་ཡོང་གི་འདུག་དེ་ནི་དཔེ་གྲོད་ཁོག་དཔེ་ཏག་ཏག་ཁེངས་སོང་པ་ཡིན་ན། ཨ་ནི་གཞན་དག་དཔེ་ཁ་ལག་ཞིམ་པོ་དང་དཔེ་ག་ཚོད་མི་དགོས་ག་ཚོད་ཡོད་པ་ཡིན་ན་དེ་ནི་ཟ་སྙིང་བྲོ་གི་མི་འདུག་སོ་སོ་ག་རེ་ཟེར་ནས་ཁ་ལག་གཞན་པ་ཅིག་གིས་ཁོ་སོ་སོ་གྲོད་ཁོག་ཏག་ཏག་ཁེངས་བསྡད་ཡོད་པ་ཡིན་ན། ཨ་ནི་ཁ་ལག་གཞན་དག་ཅིག་གསོལ་ཚིགས་དཔེ་ཅིག་ཞིམ་པོ་ཅིག་དཔེ་ཞིམ་པོ་དང་དེ་ནི་སྤུས་དག་པོ་ཡོད་པ་ཡིན་ན་ཟ་ཐུབ་གི་མ་རེད། ཟ་སྙིང་བྲོ་གི་མ་རེད། ག་རེ་ཟེར་ཁོ་ཏག་ཏག་ཆགས་བསྡད་ཡོད་རེད་བ། འོ་དེ་ནང་བཞིན་གྱི་སོ་སོ་གི་སེམས་པ་དེ་ང་རྒྱལ་གྱིས་ཏག་ཏག་ཁེངས་བསྡད་ཡོད་པ་ཡིན་ན། ཡོན་ཏན་གསར་པ་ལ་སོ་སོ་སྦྱང་འདོད་བྱེད་གི་མ་རེད། ཡོན་ཏན་ཅན་ལ་གུས་ཞབས་སླེབས་གི་མ་རེད། མི་གཞན་དག་ལ་གུས་ཞབས་སླེབས་གི་མ་རེད། ང་སུ་གང་ལ་ལྟོས་མི་དགོས་བསམ་པ་འདྲ་བོ་ཅིག་འོ་དེ་ཡོང་གི་རེད་བ། ང་མ་གཏོགས་མཆོག་ཏུ་གྱུར་པ། འདི་ཚོགས་པ་འདི་ནང་ནས་ན་ང་མཆོག་ཏུ་གྱུར་པ་ཡིན། ཁོ་དང་ང་གཉིས་བྱས་ན་ང་མཆོག་ཏུ་གྱུར་པ་ཡིན། གཅིག་གཅིག་གཅིག་ལས་དང་འདི་ཚོགས་པ་འདི་ནང་ལ་ཡིན་ན་གཅིག་གཅིག་ག་རེ་ནང་ལ་ཡིན་ང་ད་དཔེ་ཅིག་ཞེ་པོ་ཅིག་ཡིན་བསམ་པ་འདྲ་བོ། འོ་དེ་འདྲའི་ཁེངས་སེམས་སྐྱེ་ཡོང་དུས་སྒང་ལ་ང་རྒྱལ། ང་འགྲོ་ང་རྒྱལ་གྱིས་ཁྲིད་ཅིང་། འོ་ན་ད་ང་རྒྱལ་བྱས་ན་ཁྱེད་རང་ལ་དེ་ནི་ག་རེ་ཡོད་རེད་ཟེར། ད་ང་རྒྱལ་བྱས་པ་ཡིན་ན་ག་རེ་ཡོད་རེད་ཟེར། ཚོང་ཡག་པོ་ཕོག་གི་རེད། ང་རྒྱལ་བྱས་པ་ཡིན་ན་སློབ་སྦྱོང་ཡག་པོ་ཡོང་གི་རེད་པས། འོ་ད་དེ་རིང་སང་ཉིན་དེ་མང་པོ་ཅིག་གི་བསམ་ཚུལ་དེ་ཡོང་གི་ཡོད་རེད། ང་རྒྱལ་དགོས་རེད། ང་རྒྱལ་མེད་པ་ཡིན་ན་ཚོང་ཡག་པོ་རྒྱབ་གི་མ་རེད། སློབ་སྦྱོང་བྱེད་མཁན་ཞིག་ཡིན་ན་སློབ་སྦྱོང་ཡག་པོ་བྱེད་གི་མ་རེད། དེ་གི་བསམ་ཚུལ་དེ་ཡོད་རེད་བ། འོ་དེ་ད་ལྟ་འདི་སྐབས་ཀྱི་འདི་གི་བླང་བྱ་གི་ང་རྒྱལ་དེ་དང་སྤང་བྱ་གི་ང་རྒྱལ་གཉིས་པོ་དེ་དཔེ་དེ་ཁ་ནོར་ནས། དེ་གཉིས་གཅིག་པ་རེད་བསམ་པ་འདྲ་བོ་བསམ་བློ་དེ་བཏང་ནས་ཁོ་བློ་རིག་གི་སྐོར་ལ་བློ་སྦྱོང་མེད་པ་ཡིན་ན་དེ་གཉིས་གཅིག་པ་ཡིན་པ་བསམ་བློ་སླེབས་འོང་གི་རེད་བ། དེ་གཅིག་པ་ཡིན་པ་བསམ་བློ་བཏང་དུས་སྒང་ལ་ང་རྒྱལ་དེ་ང་ཚོ་ལ་དགོས་གི་རེད་བསམ། ཁོ་དེ་དང་པོ་ནས་ང་ཚོ་གི་དེ་ནས་འོ་དེ་ནས་འདི་ལུས་པོ་གི་གྲུབ་ཆ་གི་ནང་ལོགས་ལ་ཡང་ང་རྒྱལ་ཟེར་དེ་ཁོ་རྟག་པོ་ང་ཚོ་ལ་དགོས་ཡ་ཅིག་ཡིན་སོང་ན་དེ་བླུགས་བཞག་ཡོད་རེད་ཟེར་ཡ་འདྲ་དེ་འདྲ་གི་སྐད་ཆ་བཤད་ཉན་འདུག་འདོད་ཆགས་ཟེར་ཡ་དེ་ང་ཚོ་ལུས་པོ་གི་གྲུབ་ཆ་ལ་དགོས་གི་རེད། དེ་དང་པོ་ནས་རང་བཞིན་ ཁོ་རང་བྱུང་བཀོད་སྒྲིག་ཟེར་དེ་འདྲ་གི་ང་ཚོ་གི་ལུས་པོ་ནང་ལོགས་ལ་བླུགས་བཞག་ཡོད་རེད། འོ་ད་དེ་འདྲའི་མང་པོ་གི་བསམ་ཚུལ་མང་པོ་བཤད་མཁན་ཡོད་རེད་བ། དེ་ནི་ཁོ་དེ་ནི་ཅིག་བསམ་བློ་ནན་ནན་མ་བཏང་ནས་དེ་འདྲ་བྱས་པ་ཡིན་ན་དངོས་གནས་འདྲ་བོ་འདྲ་བོ་ཡོང་གི་ཡོད་རེད་དེ། ཁོ་ཚོ་གི་བཤད་པ་ནང་བཞིན་ཅིག་འདྲ་བོ་ཡོང་གི་ཡོད་རེད། དཔེར་ན་ང་ཚོ་མི་རིགས་འཕེལ་རྒྱས་དགོས་ཀྱི་རེད་བ། མི་རིགས་འཕེལ་རྒྱས་དགོས་པ་ལ་ཕོ་མོ་གཉིས་ཆགས་པ་དགོས་ཀྱི་རེད་བ། ཨ་ནི་ཕྲུ་གུ་བཟོ་དགོས་རེད་བ། ད་དེ་འདྲའི་རྒྱུ་མཚན་བཤད་འོང་དུས་སྒང་ལ་འདོད་ཆགས་དགོས་ཀྱི་འདུག་བ། ད་ག་ནང་བཞིན་གྱི་ཁོང་ཁྲོ་དགོས་ཀྱི་ཡོད་རེད་བ། ཁོང་ཁྲོ་མེད་ན་ཕར་ཕྱོགས་ནས་ཚུར་དགྲ་ཅིག་ཡོང་པ་ཡིན་ན་དེ་ལ་ཕར་དེ་ལན་སློག་གི་མ་རེད་བ། དེ་ད་ག་ནང་བཞིན་ང་རྒྱལ་དགོས་ཀྱི་རེད་བ། ང་རྒྱལ་མེད་ན་ཁོང་དེ་ག་རེ་ཟ་དེ་ནས་ཚོང་ཡག་པོ་རྒྱག་གི་མ་རེད། སློབ་སྦྱོང་ཡག་པོ་བྱེད་གི་མ་རེད་བ། ད་དེ་འདྲའི་གི་བསམ་ཚུལ་མང་པོ་ཡོང་གི་ཡོད་རེད། དེ་བསམ་ཚུལ་མང་པོ་ཡོང་གི་ཡོད་རེད། ད་དེ་ཚོ་ག་རེ་རེད་ཟེར་དངོས་གནས་དྲང་གནས་དངོས་ཡོད་གནས་སྟངས་ཀྱི་ཐོག་ནས་བཤད་གི་ཡོད་རེད་པས། དེ་དངོས་གནས་རེད་པས། འོ་ད་དེ་ང་ཚོ་བརྟག་དཔྱད་བྱེད་དགོས་ཡ་ཅིག་རེད། ཡང་ན་ཅིག་ནོར་འདུག་པས། འོ་ག་རེ་རེད་འདུག་འོ་ད་དེ་རེད། ད་ཉོན་མོངས་ང་རྒྱལ་གྱིས་ཁེངས་ན། ངན་འགྲོ་ང་རྒྱལ་གྱིས་ཁྲིད་ཅིང་། བྱས་ཙང་ངན་སོང་དང་སྡུག་བསྔལ་གྱི་གནས་ལ་ཡང་འཁྲིད་པར་བྱེད་པའི་འཁྲིད་བྱེད་ཀྱི་རྒྱུ་ཡི་གཙོ་བོ་དེ་ག་རེ་རེད་ཟེར། ང་རྒྱལ་གྱིས་ཁྲིད་འགྲོ་གི་ཡོད་རེད། ངན་འགྲོ། ངན་འགྲོ་ལ། ངན་འགྲོར་ཟེར་དུས་སྒང་ངན་འགྲོ་ལ། ང་རྒྱལ་གྱིས་ཁྲིད་འགྲོ་གི་ཡོད་རེད་ལབ་པ་དེ། ངན་འགྲོར་ང་རྒྱལ་གྱིས་ཁྲིད་ཅིང་། ངན་སོང་གི་གནས་ལ་མར་སྐྱེ་འགྲོ་ཡ་དེ་ཡང་ང་རྒྱལ་གྱི་སྟོབས་ཀྱིས་སྐྱེ་འགྲོ་གི་ཡོད་རེད། འོ་དེ་སོང་། མི་ཡི་དགའ་སྟོན་བཅོམ་པ་དང་། འོ་དེ་རེད། ད་ང་ཚོ་མི་གི་སྐྱེ་བ་འདྲ་བོ་ཅིག་ལེན་པ་ཡིན་ན་ཡང་། ཁོ་དེ་ལ་ཁ་ཤས་ཁ་ཤས་མི་གི་སྐྱེ་བ་ཁོ་སྐྱེ་ཡ་དེ་མི་གི་ལུས་རྟེན་དུ་སྐྱེ་ཡོད་པ་གང་ཞིག་ཅིག་མི་ཡི་གི་ཅིག་བདེ་སྐྱིད་འདྲ་བོ། ཁོ་ཆུང་ཆུང་ཅིག་ཡ་དེ་ནས་མྱོང་མ་ཐུབ་པ་དེ་འདྲ་ཡང་ང་ཚོ་མཐོང་ཆོས་ལ་མང་པོ་འདུག་ཨ་ཟེར། འོ་དེ་ཚོ་ཡང་གཙོ་བོ་དེ་ག་རེ་རེད། སྐྱེ་བ་སྔ་མ་རྣམས་སུ་ང་རྒྱལ་མང་པོ་བྱས་པ་ལ་བརྟེན་ནས་ད་ལྟའི་གནས་སྐབས་ལ་དེ་གི་བྱས་པ་རྒྱུ་མཐུན་དང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཟེར་ཡ་དེ་འདྲ་མང་པོ་བཤད་ཀྱི་ཡོད་རེད། འོ་དེ་འདྲ་གི་སྟོབས་ཀྱིས་ད་ལྟའི་གནས་སྐབས་ལ་མི་ལ་སྐྱེ་བ་ཡིན་ན་ཡང་མི་ཡི་འཚོ་གོས་ལ་སོགས་པ་དང་ད་སྡོད་གནས་དང་འཚོ་གོས་དང་ཟས་གོས་གནས་མལ་ལ་སོགས་པ་ཚང་མ་དང་མ་རག་པ་བྱས་ནས་དཀའ་ངལ་ཞེ་པོ་ཅིག་བྱས་ནས་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་ཡང་གཙོ་བོ་ང་རྒྱལ་གྱི་བྱས་འབྲས་ལ་བརྟེན་ནས་ཡོང་གི་ཡོད་རེད། མི་ཡི་དགའ་སྟོན་བཅོམ་པ་དང་། གཞན་གྱི་ཟན་ཟོས་བྲན་དང་ནི། ད་འདི་ལ་ཡང་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་ད་ལྟ་གོང་ས་མཆོག་གི་ད་ལྟ་སྤྱོད་འཇུག་གི་འགྲེལ་བ་དེའི་ནང་ལོགས་ལ་ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་གིས་ད་ལྟ་ཟན་ཟ་ཟེར་ན་ཡག་ག་འདུག་ཟན་ཟོས་ཟེར་ནས་འབྲེལ་སྒྲ་དེ་མེད་ན་གོ་རྒྱུ་ཆེ་ཡ་འདུག་ཟེར་དེ་འདྲས་གསུང་གི་འདུག་འོ་ད་དེ་སྤྱོད་འཇུག་གི་འགྲེལ་བ་དེའི་ནང་ལ་དེ་འདྲས་གསུངས་འདུག་གཞན་གྱི་ཟན་ཟ་བྲན་དང་ནི། ད་ཅིག་སོ་སོ་མི་ཚེ་འདི་གི་ནང་ལ་དཔེ་མི་གཅིག་ཡིན་པ་ཡིན་ན་མི་གི་ལག་པ་རྐྱང་རྐྱང་ལ་བརྟེན་ནས། ཅིག་ཁ་ལག་འདྲ་བོ་དང་དེ་ཚོ་ཚང་མ་ཡིན་པ་ཡིན་ན་སོ་སོ་གི་རང་སྟོབས་ཀྱི་ཐོག་ནས་ཁྱོན་ནས་བྱེད་མ་ཐུབ་པ། མི་རྐྱང་རྐྱང་གི་ཅིག་ལག་པ་ཟིན་ནས་བསྡད་དགོས་ཡ་འདྲ་བོ་འོ་དེ་འདྲས། གཞན་གྱི་ཟན་ཟ་བྲན་དང་ནི། དེ་ནས་ཅིག་མི་གི་ཅིག་ལུས་རྟེན་ཅིག་ཐོབ་པ་ཡིན་ན་བྲན་གཡོག་རྐྱང་རྐྱང་ཅིག་གཡོག་པོ་འདྲ་བོ་དེ་འདྲས་རྐྱང་རྐྱང་གི་ཐོག་ནས་དེ་འདྲས་ཡོང་བསྡད་ཡ་འདྲ་བོ་འདུག་དེ་ཚོ་ཚང་མ་ཡང་གཙོ་བོ་དེ་ང་རྒྱལ་བྱས་པ་ལ་བརྟེན་ནས་ཡོང་གི་ཡོད་རེད། ཚེ་འདི་ལ་ཡང་། དེ་ནས་གླེན་པ་ཆགས་ཀྱི་རེད། མི་དཔེ་གླེན་པ་གླེན་རྐྱང་དེ་འདྲ་ཡོང་གི་འདུག་ད་ང་རྒྱལ་ཁོ་རང་བྱས་པ་ཡིན་ན་ཡང་ཁོ་གླེན་པ་ཆགས་ཀྱི་རེད་པ། ཁོ་ག་རེ་ཟེར། ང་རྒྱལ་ཟེར་ཡ་དེ་ཁོ་བློ་མི་ཤེས་པ་གཏི་མུག་རྨོངས་པ་ཅིག་ཡིན་སོང་ཙང་ང་རྒྱལ་ཅིག་སྐྱེ་འོང་དུས་སྒང་ལ་ཨ་ནི་ཁོ་དངོས་པོ་གནས་སྟངས་ཁྱོན་ནས་མ་མཐོང་བ་ཆགས་འགྲོ་གི་རེད་པ། འོ་དེ་ཡིན་དུས་སྒང་ལ་ཚེ་འདི་ལ་ཡིན་ན་ཡང་ང་རྒྱལ་བྱས་པ་ཡིན་ན་སོ་སོ་སྐད་ཀུ་ཅི་མ་ཤེས་མཁན་ཆགས་འགྲོ་གི། སོ་སོ་གླེན་པ་གླེན་རྐྱང་བྱས་ཙང་ང་རྒྱལ་གྱིས་སློབ་སྦྱོང་ལ་ཕན་ས་རེད། གནོད་ས་རེད། འདི་ནང་ལ་གླེན་པ། ང་རྒྱལ་བྱས་པ་ཡིན་ན་གླེན་པ་ཆགས་ཀྱི་རེད་གསུངས་འདུག་མ་གཏོགས་ཁྱེད་རང་ང་རྒྱལ་བྱས་ན་མཁས་པ་གསུངས་མི་འདུག་ཨང་། དེ་རེད། ང་རྒྱལ་བྱས་ན་ཕྱུག་པོ་གསུངས་མི་འདུག་ང་རྒྱལ་བྱས་ན་གཞན་གྱི་ལག་པ་རྐྱང་རྐྱང་ལ་བརྟེན་ནས་ཐ་ན་སོ་སོ་ཟ་མ་ལ་སོགས་པ་ཡིན་ན་གཞན་རྐྱང་རྐྱང་ལ་གཏུག་དགོས་མཁན། ཨ་ནི་ཅིག་དཔེ་ཅིག་གཞན་ལ་བྲན་གཡོག་འདྲ་བོ་དེ་འདྲ་རྐྱང་རྐྱང་ཁོ་ཕྱུག་པོ་འདྲ་བོ་དེ་ནི་ང་རྒྱལ་ལ་བརྟེན་ནས་དཔེ་ཕྱུག་པོ་ཆགས་ཡོད་པ་ཡིན་ན། ཨ་ནི་འདི་ནང་དུ་གསུང་གི་མ་རེད། ང་རྒྱལ་བྱས་པ་ཡིན་ན་གཞན་ལ་ཟ་དང་དེ་ནི་ཟ་མ་དེ་འདྲ་གཏུག་དགོས་མ་རེད། གཞན་ལ་དཔོན་པོ་བྱེད་ཐུབ་དགོས་རེད། སོ་སོ་ཕྱུག་བདག་ཆགས་ཀྱི་རེད་གསུང་དགོས་ཡ་ཅིག་ལ་འདི་ནང་ལ་དེ་གསུངས་མི་འདུག་ཨ། གླེན་པ་ཆགས་ཀྱི་རེད། མི་སྡུག་པ་ཆགས་ཀྱི་རེད། ཉམ་ཆུང་ཆགས་ཀྱི་རེད། འོ་དེ་རེད། ཚེ་འདི་ལ་ཡིན་ན་ཡང་དེ་འདྲ་ཆགས་ཀྱི་རེད་ལ། སྐྱེ་བ་ཕྱི་མ་རྣམས་སུ་ཡང་དེ་འདྲ་ཆགས་ཀྱི་རེད། མི་སྡུག་པ་ཟེར་མདོག་མེད་རྒྱུ་ཆགས་ཀྱི་རེད། དེ་ནི་དཔེ་ཧ་ཅང་གི་དཔེ་མི་ཚང་མ་གི་མཐོང་ཆུང་བྱེད་ས་དེ་འདྲ་གི་ཆགས་ཀྱི་རེད། ཐམས་ཅད་དུ་ནི་བརྙས་པར་འགྱུར་ཟེར་བ་དེ་རེད། ད་མི་ཚོ་ཚང་མ་གི་བརྙས་བཅོས་བྱེད་ས་འོ་དེ་འདྲ་ཆགས་ཀྱི་རེད། དེ་རེད་བ་ཡ། ང་མི་ཁ་ཤས་དེ་ད་ཡོད་ཡོད་རེད་བ། འོན་ཏེ། ད་དཔེ་མི་ཚང་མ་གི་དཔེ་ཁྱོན་ནས་བརྙས་བཅོས་བྱེད་ད་དཔེར་ན་ང་རང་འདྲ་བོ་ཡིན་པ་ཡིན་ན་ང་སྤུ་གུ་ཆུང་ཆུང་སྐབས་ལ་ད་དངོས་གནས་དཔེ་མི་ཚང་མ་གི་ང་ལ་དཔེ་ཁོ་དཔེ་མཐོང་ཆུང་བྱེད་ཀྱི་རེད། བརྙས་བཅོས་བྱེད། ད་དེ་ཡིན་ཡ་ད་ང་རང་ཡང་མི་སྡུག་ཅག་ཡོད་རེད། སྤྱོད་པ་མ་རབས་ཡོད་རེད། ཕྱོགས་གཅིག་ནས་ང་རང་གི་ཡང་མ་འགྲིག་པ་རེད། དཔེ་ཁོ་དེ་འདྲ་གི་དཔེ་ ཅིག་དེ་འདྲ་གི་དཔེ་ཚང་མ་གི་དཔེ་དེ་ནི་བརྙས་བཅོས་བྱས། དེ་ནི་དཔེ་སྡང་པོ་བྱས། དེ་འདྲ་བྱེད་ཡ་དེ། འོ་དེ་ནི་གཙོ་བོ་ཡང་ང་ཚོ་ང་རང་གི་ཚེ་སྐྱེལ་སྟངས་འདི་གི་ཐོག་ནས་ཡང་སྐྱེལ་སྟངས་ཀྱི་ཐོག་ནས་མ་འགྲིག་པ་གཅིག་བྱས། སྐྱེ་བ་སྔ་མ་རྣམས་སུ་ཡང་ངས་ང་རྒྱལ་མང་པོ་བྱས་པ་ལ་བརྟེན་ནས་ཡོང་གི་ཡོད་པ། འོ་དེ་གསལ་བོ་ཡིན་ས་རེད་བ། ད་འདི་ཚོ་གསུང་སྟངས་ལྟ་བ་ཡིན་ན་དེ་རེད། ཨ་ལས་ད་ཡང་དུས་ཚོད་ཟིན་ཚར་འདུག་དྲི་བ་མི་འདུག་ལགས་སོ། ཡ་ད་ཡང་དེ་རིང་ང་ཚོ་དེ་བཞག་ཨ་ནི་ད་དེ་ནི་དེ་རིང་རེས་གཟའ་ལྷག་པ། ད་རྩ་བའི་བླ་མའི་བླ་གཟའ་ལྷག་དཀར་ཡིན་སོང་ཙང་ཡང་དེ་རིང་གི་ཉིན་མོ་ཡིན་ན་ཡ་ཅིག་དཀར་སྐྱོང་དམར་སྤང་། རྣམ་པ་ཚོས་དེ་འདྲ་བྱེད་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཅིག་ཉི་མ་གཅིག་རེ་ལ་ཡིན་ན་ང་ཚོ་ཉེས་པ་རེ་བསགས་མ་ཐུབ་པ་ཡིན་ན། སྐབས་བསགས་མ་ཤོར་བ་ཡིན་ན་ཡང་དེ་ཡང་ཁོ་མི་ལུས་ཐོབ་པའི་ཐོབ་གོ་ཆོད་པ་ཅིག་ཆགས་བསྡད་ཀྱི་རེད་བ། ད་གཙོ་ཆེ་ཤོས་དེ་དེ་འདྲ་གི་དཀར་སྐྱོང་དམར་སྤང་བྱས་པ་ཡིན་ན་སོ་སོ་གི་འཕྲོད་བསྟེན་ལ་ཡིན་ན་ཡང་ད་ཕན་པ་དེ་ནི་དེ་རིང་སང་ཉིན་ཁོ་ཆོས་ལུགས་ཀྱི་སྨན་པ་དང་དེ་འདྲ་གི་བཤད་དགོས་རེད་ལ། ད་ཅིག་མང་པོ་ཅིག་སེམས་ཅན་ལ་དངོས་དང་བརྒྱུད་པའི་སྒོ་ནས་ཁོ་གནོད་འཚེ་ཡང་མང་པོ་ཅིག་འགག་འགྲོ་དགོས་རེད་བ། འོ་དེ་འདྲ་ཉི་མ་གཅིག་རེ་ལ་ཡིན་ན་ཡང་དེ་འདྲ་བྱེད་ཐུབ་པ་ཡིན་ན་ཡང་ཡག་པོ་ཡོད། ང་ཚོ་སྤྱོད་འཇུག་དང་འདི་འདྲ་ལ་སློབ་སྦྱོང་འདྲ་བོ་བྱས། མ་ཎི་འདོན་ཅིག་སྙིང་རྗེ་འདྲ་བོ་ཅིག་མང་པོ་ཅིག་ལབ། ཕྱོགས་གཅིག་ནས་ཡང་དེ་འདྲ་འདྲ་བོ་མང་པོ་ཅིག་བྱས་བསྡད་པ་ཡིན་ན། འཛེམ་དོགས་ཁྱོན་ནས་མ་བྱས་པ་ཡིན་ན་དེ་ཡག་པོ་ཡོང་གི་ཡོད་མ་རེད། འོ་དེ་ནི་གང་ལ་དེ་ཚོ་ལ་གཟབ་གཟབ་གནང་རོགས་གྱིས། འོ་དེ་ནི་སང་ཉིན་ཡང་མཇལ་ཡོང་། ལགས་སོ།